བློ་ཡི་སྐྱོན་ཆགས་སྡང་སོགས་སྐྱེ་རྒྱུའི་ཚབ་ཏུ། འདི་སྐྱེ་ཡི་ཚབ་དེ་ལ་ཛ་དྲག་གི་གནས་ཚུལ་བྱུང་བ་དེའི་རྐྱེན་བྱས་ནས། གནས་ཚུལ་ཛ་དྲག་གི་བྱུང་བ་དེའི་རྐྱེན་བྱས་ནས་བཟོད་པ་འཕེལ་བ། མི་གཞན་དག་གིས་གནོད་པ་སྐྱེལ་མཁན་དང་ཁོང་ཁྲོ་ལངས་མཁན་བྱུང་ན་བཟོད་པ་འཕེལ་ཡས་ཀྱི་རྐྱེན་སྒང་ལ་རྒྱུ་སྒང་ལ་ཁྲིད་འགྲོ་གི་རེད་གསུངས་ནས་བཟོད་པ་འཕེལ་བ། ད་དུང་གནོད་པ་སྐྱེལ་མཁན་ཅིག་བྱུང་བ་ཡིན་ན་སྙིང་རྗེ་ཟེར་ནས་ཨ་ཙི་ང་ལ་གནོད་པ་སྐྱེལ་ག་སླེབས་སོང་། ད་ང་ལ་གནོད་པ་སྐྱེལ་བ་ལ་བརྟེན་ནས་ཁོ་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་རེད། དེ་སྡིག་པ་དེ་ལ་བརྟེན་ནས་ཁོ་དམྱལ་བ་ནང་ལ་སྐྱེ་གི་རེད། དཔེ་བསགས་སོང་ཟེར་ནས་དང་ཐོག་སྙིང་རྗེ་ལྷག་པར་འཕེལ་འགྲོ་གི་རེད་གསུངས་འདུག་བ། གཞན་དང་གཞན་ལ་ལྷག་པར་བརྩེ་བའི་བློ་འཕེལ་བ་སོགས་དགེ་བ་ངང་གིས་འཕེལ་བར་འགྱུར་ཞེས་པའོ། རེད་བ། བྱང་ཆུབ་སེམས་ལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་ཨ་ནི་སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་གསུངས་ཡས་དེ་འོ་གནད་འགག་འདི་རེད་ཤག་ད་ང་ཚོ་མཐའ་མ་འདི་རེད། འཕེལ་བར་འགྱུར། བྱང་ཆུབ་ཀྱི་སེམས་མཚན་ཉིད་རྒྱུད་ལ། མཚན་ཉིད་ཚང་བ་རྒྱུད་ལ་མེད་ན་ཡང་། བྱང་ཆུབ་ཀྱི་སེམས་སྤུས་དག་པོ། ད་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྒྱུད་ལ་སྐྱེ་བ་ལ་ཨ་ནི་རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་གཉིས་གསུང་གི་རེད། རེད་བ། ཨ་ནི་གཞན་དོན་དོན་གཉེར་གྱི་ད་རང་དོན་དོན་གཞན་དོན་དོན་གཉེར་གྱི་བློ་ལ་ད་མྱོང་བ་སྐྱེས་པ་རང་དོན་དོན་གཉེར་གྱི་བློ་ལ་མྱོང་བ་ཐོན་ཚར་བ་ཡིན་པ་ཡིན་ན་གཞན་དོན་དོན་གཉེར་གྱི་བློ་ལ་མྱོང་བ་མ་ཐོན་མཁན་ཡོད་གསུང་གི་རེད། ད་རང་གི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ལབ་ཡས་དེ་བློ་འདི་ངང་ངང་ཤུགས་ཤུགས་ཀྱིས་སྐྱེ་ཡོད་པ་བྱས། རེད་བ། ད་གཞན་གྱི་དོན་དག་ལ་ངས་ཕན་པ་མཐའ་གཅིག་ཏུ་སྒྲུབ་ཀྱི་ཡིན་བསམ་བློ་དེ་ལ་ཡང་ཏག་ཏག་མྱོང་བ་མ་ཐོན་པ་དེ་འདྲ་ཡོང་གི་རེད། བྱང་ཆུབ་ཀྱི་སེམས་དེ་ལ་འདུན་པ་གཉིས་ལྡན་གསུང་གི་རེད། མཁྱེན་སོང་ངས། བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྒྱུད་ལ་སྐྱེ་ཡས་ལ། འདུན་པ་གཉིས་ཚང་དགོས་ཀྱི་རེད། རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ། དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་། བླ་མ་དགེ་བཤེས་རྣམ་པ་ཚོས་འགྲེལ་བཤད་སྐྱོན་པའི་སྐབས་ལ་འདི་འདྲའི་སྐྱོན་པའི་ཨ་ལས་སྔོན་མ་འདི་འདྲས་ཅིག་ལབ་སོང་། བཀྲ་ཤིས་ཀྱིས་ལབ་པའི་ཏན་ཏན་དྲན་ཡོང་གི་རེད། མཁྱེན་སོང་ངས། བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་མ་ཚང་ལབ་ཡས་དེ། ཨ་ནི་འདུན་པ་གཉིས་ཚང་དགོས་རེད། འདུན་པ་གཉིས་ལ་མྱོང་བ་སྤུས་དག་པོ་ཐོན་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཚར་བ་རེད། འདུན་པ་གཉིས་དེ་ག་རེ་ཟེར་ན་འདོད་པ་གཉིས་གསུངས་རེད། འདུན་པ་འདུན་པ་ལབ་ན་འདོད་པ། རང་དོན་དོན་གཉེར་གྱི་འདུན་པ། རང་དོན་མཐར་ཕྱིན་པ་ཡོང་ཡག་གི་འདོད་པ་དེ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་འདོད་པ་དེ་རང་དོན་མཐར་ཕྱིན་པའི་འདོད་པ་དེ་རེད། འདོད་པ་ལབ་ན་འདུན་པ་ལབ་ན། ད་གཞན་དོན་དོན་གཉེར་གྱི་འདུན་པ་ལབ་ཡ་དེ་གཞན་དོན་དོན་གཉེར་གྱི་འདོད་པ། ད་གཞན་དོན་དོན་གཉེར་གྱི་འདོད་པ་དེ་ག་ན་ངས་གཞན་ལ་ཕན་པ་སྒྲུབ་རྒྱུ་བྱུང་ན་ལབ་ཡ་བསམ་བློ་ཅིག་ཡོད་རེད་བ། གཞན་དོན་དོན་གཉེར་གྱི་འདུན་པ་དེ་བྱང་ཆུབ་ཀྱི་སེམས་ཀྱི་ལས་ཀ་དེ་རེད་བ། འོ་དེ་འདུན་པ་གཉིས་ལྡན་བྱང་ཆུབ་ཀྱི་སེམས་དེ་ལ་འདི་གཉིས་ཚང་དགོས་རེད། འདི་གཉིས་མ་ཚང་ན་ཨ་ནི་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྒྱུད་ལ་སྐྱེ་གི་མ་རེད། མཁྱེན་སོང་ངས། ནམ་རྒྱུན་ཉི་མ་ཐེངས་ཁ་ཤས་ཞུས་ཚར་བ་རེད། ད་ལྟ་ག་རེ་ཟ། སྙིང་རྗེ་གིས་སེམས་ཅན་ལ་དམིགས། གཞན་དོན་དོན་གཉེར་གྱི་འདུན་པ་ལབ་མཁན་དེ། སྙིང་རྗེ་གི་རྩ་བ་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་ཡོད་རེད་བ། གཞན་དོན་དོན་གཉེར་གྱི་འདུན་པ་འདི་གིས་གཙོ་བོ་གཞན་དོན་དོན་གཉེར་གྱི་འདུན་པ་སྤུས་དག་པོ་སྐྱེ་ཡས་དེ་སྙིང་རྗེ་གི་རྒྱུ་བྱེད་དགོས་རེད། སྙིང་རྗེ་གིས་སུ་ལ་སེམས་ཅན་གྱི་སྡུག་བསྔལ་སེམས་ཅན་ལ་དམིགས་དགོས་རེད་བ། དེ་ཡིན་ཙང་སྙིང་རྗེ་གིས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་དགོས་རེད་བ། ཤེས་རབ་ལབ་མཁན་དེ་རང་དོན་དོན་གཉེར་གྱི་འདུན་པ་རྫོགས་པར་བྱེད་མཁན་དེ་རེད་བ། དེ་ཡིན་ཙང་ཤེས་རབ་གསུང་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་རྫོགས་བྱང་ལ་དམིགས་གསུང་ཡས་དེ་རྫོགས་པའི་བྱང་ཆུབ་ལ་དམིགས་ཀྱི་རེད་གསུང་གི་རེད། རེད་བ། རང་དོན་དོན་གཉེར་གྱི་འདུན་པ། རྫོགས་པར་བྱེད་མཁན་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ། གཞན་དོན་དོན་གཉེར་གྱི་འདུན་པ་གཅིག་ཕུན་སུམ་ཚོགས་པ་སྐྱེ་བཅུག་མཁན་དེ་ཨ་ནི། ད་ལྟ་འདི་རེད་དོ། གཅིག་སྙིང་རྗེ་ལ་བརྟེན་ནས་སྐྱེ་བ་བྱེད་ཀྱི་འདུག་བ། མཁྱེན་སོང་ངས། འོ་ད་མཚན་ཉིད་ཚང་མ་ཚང་ལབ་མཁན་དེ་འདུན་པ་གཉིས་ལྡན། རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ། དེ་ཡོད་དུས་རྗེ་བཙུན་བྱམས་པ་མགོན་པོས་ཀྱི་ད་ལྟ་མངོན་རྟོགས་རྒྱན་ནང་ལ་ད་ག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འོ་དེ་འདུན་པ་གཉིས་དེ་གསུང་གི་ཡོད་རེད་འདི་སྐབས་སུ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ད་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་གསུང་གི་ཡོད་རེད། སེམས་བསྐྱེད་པ་ནི་གསུང་ཡས་དེ་བྱང་ཆུབ་ཀྱི་སེམས་ལབ་ཡས་དེ་གསུང་གི་རེད། གཞན་དོན་ཕྱིར་གཞན་གྱི་དོན་དུ་གཞན་དོན་དོན་གཉེར་གྱི་འདུན་པ། གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། གཞན་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལ་འདུན་པ་གཉིས་འགྲིག་སོང་ངས། གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་འདི་ཨ་ནི་ཕུན་སུམ་ཚོགས་པ་ཚང་ན་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྒྱུད་ལ་སྐྱེ་བ་རེད། འོ་འདི་རེད། བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྒྱུད་ལ་སྐྱེ་མེད་ན་ཡང་། རེད་བ། སྐྱེ་ཡོད་པ་ཡིན་ན་དེ་འདྲའི་ཚང་དགོས་རེད། དེ་ཡི་ཕྱོགས་དང་མཐུན་པའི་སེམས་བཟང་པོ་ཞིག་བྱུང་ན། རེད་བ། སོ་སོ་གི་རྒྱུད་ད་ང་རང་ཚོ་ཡི་རྒྱུད་ལ་རེད་བ། བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྒྱུད་ལ་སྐྱེ་ཡོད་མ་རེད། རེད་བ། མཚན་ཉིད་ཚང་བ་ཟེར་ན་ང་སོ་རང་ལ་སྐྱེ་ཡོད་མ་རེད། རྣམ་པ་ཚོ་ལ་སྐྱེ་མ་ཡིན་ངས་ལབ་ཐུབ་ཀྱི་མ་རེད་བ། གང་ཟག་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་གསུངས་རེད་བ། དེ་ནས་ང་རང་ཚོ་གལ་སྲིད་སྐྱེ་མེད་པའི་དབང་དུ་བཏང་པ་ཡིན་པ་ཡིན་ན། ང་རང་ཚོ་ཡུལ་ལ་བྱང་ཆུབ་ཀྱི་སེམས་མེད་ཤག་ཤག་བྱས་པའི་དབང་དུ་བཏང་། མེད་ཤག་པ་ཡིན་ན་ཡང་། དེའི་ཕྱོགས་དང་མཐུན་པའི་བྱང་ཆུབ་ཀྱི་སེམས་ལབ་ཡ་དེ་མི་ལ་ཕན་པ་སྒྲུབ་པའི་གི་སེམས་པ་བཟང་པོ་ཡག་ཤོས་དེ་རེད་བ། སེམས་པ་བཟང་པོ་ཡག་ཤོས་དེ་མ་སྐྱེས་པ་ཡིན་པ་ཡིན་ན་དེའི་འདྲ་བོ་ཅིག་ཨ་ཙི་འདི་ལ་ཕན་ཐོགས་ཅིག་བྱེད་ཐུབ་ན་ལབ་ཡ་བསམ་པ་དེ་ཕྱོགས་གཅིག་རེད་བ། འོ་འདི་གསུངས་པ། དེའི་ཕྱོགས་དང་མཐུན་པའི་སེམས་པ་བཟང་པོ་ཅིག་བྱུང་ན་སེམས་པ་བཟང་པོ་ཅིག་སྐྱེས་པ་ཡིན་ན། རྐྱེན་གང་བྱུང་གིས་འགུལ་སྐྱོད་རྒྱག་མི་ཐུབ་ཅིང་སེམས་པ་བཟང་པོ་ཅིག་ཡོད་པ་ཡིན་པ་ཡིན་ན་དཀའ་ངལ་ག་རེ་བྱུང་བ་ཡིན་ན་ཡང་དེ་ཡི་དེ་ལ་བརྟེན་ནས་སེམས་པ་བཟང་པོ་འདི་འགུལ་སྐྱོད་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་ན་སེམས་པ་བཟང་པོ་འདི་གནད་འགག་ཆེ་བ་གྲས་དེ་རེད་འདུག་བ། ཁོ་རྨང་གཞི། རྐྱེན་གང་གིས་འགུལ་སྐྱོད་རྒྱག་མི་ཐུབ་ཅིང་། དེད་དཔོན་སྙིང་རྗེ་ཆེན་པོས་འདི་རེད། འགྲོ་བའི་དེད་དཔོན་རེད་བ། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས་གསུངས་རེད་བ། འདི་ངེད་ལ་ང་ཚོ་གང་འདི་ལ་འགྲོ་བའི་དེད་དཔོན་རེད་བ། འཁོར་བའི་གར་དང་། རྒྱ་མཚོ་ཚུར་རོལ་ནས་ཨ་ནི་གྲུ་གཟིངས་ནང་ལ་ཕར་འགྲོ་ཡ་ལ་ཨ་ནི་ང་ཚོ་གྲུ་དཔོན་དགོས་ཀྱི་འདུག་བ། གྲུ་བཏང་མཁན་གྱི་དཔོན་པོ་ཅིག་དགོས་ཀྱི་འདུག་མི་འདུག་གྲུ་བཏང་མཁན་ཡག་པོ་མེད་ན་འགྲིག་གི་མི་འདུག་བ། ད་གྲུ་ཡི་སྐད་ཆ་མ་བཤད་པ་བྱས། ང་རང་ཚོ་ནིའུ་ཡོག་ནས་གནམ་གྲུ་ཞོན་ནས་ཀལ་ཧྥོ་ནི་ཡ་འགྲོ་དགོས་ཡོད་པ་ཡིན་ན་གནམ་གྲུ་བཏང་མཁན། ད་གནམ་ག་ལ་ད་གྲུ་དཔོན་གནམ་གྲུ་བཏང་མཁན་གྱི་ག་རེ་ད་པའི་ལོཊ་དེ་ཡག་པོ་དགོས་ཀྱི་འདུག་བ། དཔེ་དེ་ནང་བཞིན་ཨ་ནི་ང་རང་ཚོ་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཨ་ནི་ཡི་གེ་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་མཁན་དེ་ལ་ང་རང་ཚོ་ད་སྙིང་རྗེ་གི་དེད་དཔོན། རྒྱལ་བ་རིན་པོ་ཆེ་ལ་ང་ཚོ་འཛམ་གླིང་ཞི་བདེའི་དེད་དཔོན་གསུང་གི་ཡོད་རེད་བ། འཛམ་བུ་གླིང་ཞི་བདེ་བསྐྲུན་ཡས་ཀྱི་ད་འགོ་ཁྲིད་མཁན་དེ་གསུང་གི་ཡོད་རེད། འོ་དེ་རེད། དེད་དཔོན་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་ཅན་བསད་ནས་རེད་བ། བསད་ནས་མི་499འི་སྲོག་བསྐྱབས་པ་དེ་ཡང་རེད་བ། འོ་འདི་ཚོ་ད་ལམ་སང་བློ་ལ་ཆུད་ཀྱི་མ་རེད། ད་བྱང་ཆུབ་སེམས་དཔའ་དེ་གསུང་གི་ཡོད་རེད། སྙིང་རྗེ་ཆེན་པོ་ད་སྐྱེས་ཚར་མཁན་བྱང་ཆུབ་ཀྱི་སེམས་དཔའ་བྱང་ཆུབ་སེམས་དཔའ་གཅིག་གིས་མི་ནག་མདུང་ཐུང་ཅན་བསད་ནས་མི་400་སྐྱོབ་པ་རེད་གསུངས་རེད། རེད་བ། མི་400་དང་གཅིག་བྱས་ན་མི་400་དེ་གནད་འགག་ཆེ་བ་བརྩི་བ་རེད་བ། རེད་དེ་ཡིན་ན་ཁོང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས། གང་ཡིན་ཟེར་ན་ཁོ་མི་གཅིག་དེ་བསད་མ་ཐུབ་པ་ཡིན་པ་ཡིན་ན་ཁོ་གིས་མི་400་ཐམ་པ་བསད་ཡོང་དུས་དེ་བས་ཀྱང་ཁོ་ལ་སྡིག་པ་ཚབས་ཆེན་པོ་བསགས་ཀྱི་ཡོད་རེད་བ། དེའི་ཚེ་བྱང་ཆུབ་སེམས་དཔའ་སྙིང་རྗེ་རྒྱུད་ལ་སྐྱེས་ཚར་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྙིང་རྗེ་ཀུན་ནས་བསླངས་ནས་སྙིང་རྗེ་ད་ཁོ་མེད་པ་མ་བཟོས་པ་ཡིན་པ་ཡིན་ན་ཁོ་གིས་མི་499་བསད་ཀྱི་རེད། ཁོ་གིས་མི་499་བསད་པ་ཡིན་ན་ཁོ་ད་དམྱལ་བ་ནང་ལ་བསྐལ་པ་ནས་བསྐལ་པ་གནས་ཀྱི་རེད། ད་འགྲིག་གི་མ་རེད་ཟེར་ནས་བྱང་ཆུབ་སེམས་དཔའི་སྙིང་རྗེ་ཡིས་ཀུན་ནས་བསླངས་ནས་ཨ་ནི་ག་རེ་ད་མི་ནག་མདུང་ཐུང་ཅན་དེ་མར་བསད་པ་རེད། བསད་དགོས་ཡ་དེ་ཁོ་མ་བསད་ན་ཁོ་གིས་མི་499་བསད་ཀྱི་ཡོད་པ། དེ་ལ་བརྟེན་ནས་ཁོ་མི་ནག་མདུང་ཐུང་ཅན་མི་499་བསད་པའི་སྡིག་པ་དེ་གི་དབང་གིས་ཨ་ནི་དམྱལ་བ་ནང་ལ་བསྐལ་པ་ནས་བསྐལ་པ་མྱང་གི་ཡོད་པ་དེ་ཁོང་གིས་མཁྱེན་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོས་དེ་གིས་ཀུན་ནས་བསླངས་ནས་ཨ་ནི་མི་ནག་མདུང་ཐུང་ཅན་དེ་བསད་པ་རེད་གསུངས་རེད། རེད་བ། དེ་བསད་ནས་མི་499འི་སྲོག་བསྐྱབས་པ་དེ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་ཡིན་ལ། ད་དེ་བློ་ལ་ཆུད་ཀྱི་འདུག་མི་འདུག་བསམ་བློ་བཏང་ཡ་རེད། ཐོབ་ས་རེད་བསམ་བློ། བྱང་ཆུབ་སེམས་དཔའ་དེ་ཡང་མི་བསད་ཀྱི་འདུག་དེ་འདྲས་མེད་པ་བྱས། བསད་སྟངས་དེ་འདྲ་གི་མ་རེད། རེད་བ། ང་ཚོ་གི་གྲི་ལག་པ་འཆང་པ་ཚང་མ་སྡུག་པ་ཡིན་པའི་སྐད་ཆ་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་སྙིང་རྗེ་ཀུན་ནས་བསླངས་ནས། རེད་བ། ཁོ་སྙིང་རྗེ་འདི་མ་བྱས་པ་ཡིན་ན་ཁོ་ལ་དཀའ་ངལ་ཞེ་པོ་མྱང་གི་རེད། རེད་བ། འདི་ལ་ད་ཁོ་གི་དཀའ་ངལ་གང་ཡིན་པ་དེ་ངས་མྱོང་བ་བྱེད་ཀྱི་ཡིན། ཁོ་གི་དོན་དག་ལ་ང་དམྱལ་བ་ནང་ལ་འགྲོ་གི་ཡིན། ཁོ་ངས་དམྱལ་བ་ནང་ལ་བཏང་གི་མེད། ཁོ་ང་དཀའ་ངལ་མྱང་བཅུག་གི་མེད། ཀུན་ནས་འདི་བསམ་བློ་འདི་འཁྱེར་ནས་ཨ་ནི་ཁོ་ཡི་སྲོག་འདི་མེད་པ་བཟོས་པ་རེད་མ་གཏོགས་ང་རང་ཚོ་ཆགས་སྡང་གིས་ཀུན་ནས་བསླངས་ནས་སྲོག་མེད་པ་བཟོས་པ་མ་རེད། སྙིང་རྗེ་ཡིས་ཀུན་ནས་བསླངས་ནས་ཕ་རོལ་པོའི་སྲོག་མེད་པ་བཟོ་སྟངས་གཅིག་དང་། ཆགས་སྡང་གིས་ཀུན་ནས་བསླངས་ནས་ཕ་རོལ་པོ་ཡི་སྲོག་མེད་པ་བཟོ་ཡ་ལ་ཁྱད་པར་ཆེན་པོ་བཞག་དགོས་རེད། མཁྱེན་སོང་ངས། འདི་ང་རང་ཚོ་ག་ལེ་བསམ་བློ་བཏང་ན་མ་གཏོགས་ཡང་ཨ་ཙི་བྱང་ཆུབ་སེམས་དཔའ་ཚོས་མི་བསད་ཀྱི་འདུག་འདི་བསམ་བློ་ཁྱོན་ནས་མ་འཁོར་བ་ན། མཁྱེན་སོང་ངས། འོ་འདི་རེད། དེས་ན་སེམས་ཀྱི་ཕན་ཡོན་ཡིན་ལ། འདི་བྱང་ཆུབ་སེམས་ཀྱི་ཕན་ཡོན་ཡིན་གསུང་གི་འདུག་དེས་ན་དགེ་བ་མཐའ་འཁྱོངས་པ་ཞིག་ཡོང་བ་ལ་བྱང་ཆུབ་སེམས་ཀྱི་གྲོགས་ཆེན་པོ་བྱེད་ངེས་པ་ཡིན་ནོ་ཟེར་རེད། དགེ་བ་རེད་བ། མཐའ་འཁྱོངས་པ་དང་དགེ་བ་རླབས་ཆེན་པོ། དགེ་བ་ཕུན་སུམ་ཚོགས་པ་གསུང་ཡས་ཀྱི་འདུག་བ། བར་ས། སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་བྱེད། ཁ་སང་ངས་ཞུས་ཡིན་པ། དགེ་བ་ཕུན་སུམ་ཚོགས་དང་མ་ཚོགས་གསུང་ཡས་འདི་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་ཀུན་སློང་འདི་འཁྱེར་ནས་དགེ་བ་སྒྲུབ་པ་ཡིན་ན་དགེ་བ་ཕུན་སུམ་ཚོགས་པ་རེད། དེ་མ་ཡིན་པ་ཡིན་ན་དགེ་བ་ཕུན་སུམ་ཚོགས་པ་མ་རེད། དགེ་བ་ཙམ་ད་རེད། དགེ་བ་ཕུན་སུམ་ཚོགས་པ་མ་རེད། དགེ་བ་ཕུན་སུམ་ཚོགས་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འབྲས་བུ་ཕུན་སུམ་ཚོགས་པ་སྐྱེ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། མཁྱེན་སོང་ངས། འོ་འདི་རེད། དེས་ན་དགེ་བ་མཐའ་འཁྱོངས་པ་ཞིག་ཡོང་བ་ལ་བྱང་ཆུབ་སེམས་ཀྱི་གྲོགས་ཆེན་པོ་བྱེད་ངེས་པ་ཡིན་ནོ་ཅེས། ད་འདི་གི་ཡ་མཇུག་ད་སྡོམ་འདི་དེ་ནང་ལ་རྒྱག་ཡོང་དགོས་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་བུ་དེ་ཡི་སྐུ་ལ་ཕྱག་འཚལ་ལོ། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་རང་གིས་ད་ཕྱག་འཚལ་སྟངས་དེ་གསུང་གི་ཡོད་རེད། མི་གང་ལ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སུ་ལ་ཡོད་པ་ཡིན་པ་ཡིན་ན། ཨ་ནི་མི་དེ་སྐྱེས་པ་ལབ་མཁན་དེ་གསུང་ཡས་དེ་སྐྱེས་པ་གསུང་གི་རེད། སྐྱེས་པ་སྐྱེས་པ་ཚང་མ་ལ་གོ་གི་ཡོད་རེད་ད། ཡང་རྣམ་པ་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ག་རེ་ཟེར། རྒྱལ་སྲས་ཞི་བ་ལྷ་ཡང་ཉེ་རིང་འདུག་སྐྱེས་པ་ལ་ཕྱག་འཚལ་གྱི། སྐྱེས་པ་མ་ལ་ཕྱག་འཚལ་གྱི་མེད་འདི་གསུང་གི་ཡོད་མ་རེད། མཁྱེན་སོང་། ད་ལྟ་སྤྱོད་འཇུག་གསུང་ས་འདི་སྐྱེས་པ་ཕ་རྐྱང་རྐྱང་དགེ་སློང་རབ་བྱུང་གི་སྡེ་དགེ་སློང་རྐྱང་རྐྱང་ཡོད་ས་ལ་གསུངས་པ་ཡིན་ཙང་སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ལོ་གསུངས་པ་ཡིན་ས་རེད་བ། སྔོན་མ་དབྱིན་ཇི་ཅིག་གིས་དྲི་བ་བཏང་རེད་གསུང་གི་འདུག་ད་ལྟ་དེ་འདི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལོགས་ལ་ད་ལྟ་བུད་མེད་ཀྱི་སྐྱོན་མང་པོ་ཞེ་པོ་བརྗོད་ཡོད་རེད། བུད་མེད་ལབ་མཁན་དེ་འདི་འདྲ་འདི་འདྲ་རེད། འདི་འདྲ་རེད། ཁྱེད་རང་རེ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 ་དབྱེ་བ་ཕྱེ་ད་རེད་བ། ཁྱེད་རང་གང་ཆགས་པ་སྐྱེ་ས་འདི་ལ་པགས་པ་དེ་ཚོ་འདི་ནས་མར་བརྒྱུད་ད་ཚོར་པོ་ཞེ་པོ་རེད་མང་པོ་ཞེ་པོ་གསུངས་ཡོད་རེད། ཨ་ནི་དབྱིན་ཇི་འདི་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྒྱལ་སྲས་ཞི་བ་ལྷ་ཡག་པོ་དྲང་པོ་བྱེད་ཀྱི་མི་འདུག་ང་ཚོ་སྐྱེ་དམན་ལ་ཞེ་པོ་སྨད་ར་བཏང་ཤག་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས་རེད་གསུང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་འདི་འདྲ་རྩ་བ་ཉིད་ནས་མ་རེད་ད་ཟེར་ནས། རྒྱལ་སྲས་ཞི་བ་ལྷ་གིས་ཆོས་གསུངས་པའི་སྐབས་ལ། ཨ་ནི་དགེ་སློང་རེད་བ། སྐྱེས་པ་ཕ་རྐྱང་རྐྱང་ཡོད་ས་ལ་གསུངས་པ་ཡིན་ཙང་སྐྱེས་པ་ཕ་དེ་ཚོས་བུད་མེད་ལ་ཆགས་པ་མ་སྐྱེ་བའི་དོན་དག་ལ་སྐྱེས་པ་བུད་མེད་ཀྱི་སྐྱོན་བརྗོད་པ་རེད་མ་གཏོགས་བུད་མེད་ལ་སྨད་ར་བཏང་པ་མ་རེད་ད། གལ་སྲིད་འདིའི་སྐབས་ལ། ཨ་ནི་བུད་མེད་རབ་བྱུང་རྐྱང་རྐྱང་ཡོད་པ་ཡིན་པ་ཡིན་ན་སྐྱེས་པ་ཕ་གིས་སྐྱོན་སྟོན་གྱི་ཡོད་པ་གསལ་པོ་གསལ་རྐྱང་རེད། རྒྱལ་སྲས་ཞི་བ་ལྷ་ལ་ཉེ་རིང་གི་བསམ་བློ་ཡོད་མ་རེད་ཟེར་ནས་འགྲེལ་བཤད་བསྐྱོན་པ་རེད་གསུང་གི་འདུག་མཁྱེན་སོང་། འོ་འདི་རེད། དེ་ཡོད་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ལོ་ཟེར་དུས་སྐྱེས་པ་ལབ་མཁན་དེ་ཨ་ནི་སྐྱེས་པ་མ་དེ་ལ་ཡ་མེད་བཏང་པའི་སྐྱེས་པ་མ་སྐད་ཆ་མ་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སུ་ལ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སུ་ལ་སྐྱེས་པ་ཡིན་པ་ཡིན་ན་དེའི་སྐུ་ལ་སྐུ་གསུང་ཐུགས་ལ་ངས་ག་དུས་ཡིན་ན་ཕྱག་འཚལ་གྱི་ཡིན་གསུང་གི་འདུག་བ། རྒྱལ་སྲས་ཞི་བ་ལྷ་ཡིས་རེད་ད། འདི་གསུང་མཁན་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སུ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡོད་པ་ཡིན་ན་སྐུ་ལ་ཕྱག་འཚལ་གྱི་ཡིན། གསུང་ལ་ཕྱག་འཚལ་གྱི་ཡིན། ཐུགས་ལ་ཕྱག་འཚལ་གྱི་ཡིན་གསུང་གི་འདུག་བ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། ད་འདི་སྒང་གི་ད་གིན་ང་ཚོ་འགྲེལ་བཤད་མང་པོ་ཞིག་ཞུས་ཡིན་པ། ཨ་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོའི་སྙིང་རྗེ་ཆེན་པོའི་དེད་དཔོན། དེ་གིས་ཨ་ནི་སྙིང་རྗེ་ཆེན་པོའི་ཀུན་ནས་བསླངས་ནས་མི་ནག་མདུང་ཐུང་ཅན་བསད་པ་ལ་བརྟེན་ནས་མི་499གི་སྲོག་སྐྱོབ་པ་རེད་བ། བྱང་ཆུབ་སེམས་དཔའ་གིས་མི་གཅིག་བསད་པ་རེད་དེ། བསད་པ་དེ་ཆགས་སྡང་གིས་ཀུན་ནས་མ་བསླངས་པ་བྱས། སྙིང་རྗེ་ཆེན་པོའི་ཀུན་ནས་བསླངས་ནས། རྒྱུ་མཚན་ག་རེ་ཟེར་ན། ཁོ་མི་གཅིག་མ་བསད་ན་ཁོ་གིས་མི་499བསད་ཀྱི་ཡོད་རེད་བ། རེད་བ། འོ་འདི་ཡོད་དེ། ང་རང་ཚོ་ཡང་འདི་འདྲ་བོ་འདྲ་བོ་ད་རིགས་པ་མང་པོ་བཏང་ཡ་འདུག་བ། རེད་བ། འོ་འདི་གི་ད་དོན་དག་འདི་འོག་ལ་གསུངས་ཡོང་གི་འདུག་གང་ལ་གནོད་པ་བྱས་ཀྱང་བདེར་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་གསུང་གི་འདུག་བ། གང་ལ་གནོད་པ་བྱས་ཀྱང་བདེར་འབྲེལ་བ། རེད་བ། དཔེར་ན་མི་གཅིག་ད་ཡི་གཅིག་པ་རེད། བྱང་ཆུབ་སེམས་དཔའི་གི་ད་རེད་བ། མི་གཅིག་གིས་མི་ཁྲི་གཅིག་བསད་འགྲོ་བྱེད་ཀྱི་འདུག་ན། མི་གཅིག་གིས་མི་ཁྲི་གཅིག་བསད་ཡོང་དུས། མི་དེ་མི་ག་རེ་ཟ་ཁྲི་གཅིག་བསད་མཁན་མི་དེ། དམྱལ་བ་ནང་ལ་ད་ལོ་འབུམ་ཕྲག་འབུམ་ཕྲག་བསྐལ་པ་ནས་བསྐལ་པ་གནས་དགོས་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་འདི་མཁྱེན་པ་ཡིན་ན། ཨ་ནི་ཨོ་ད་མི་འདི་མ་བསད་ན་ཁོ་ཉེས་པ་ཆེན་པོ་ཞེ་པོ་བསགས་ས་རེད། ཁོ་བསྐལ་པ་ནས་བསྐལ་པ་བར་དུ་དམྱལ་བ་ནང་ལ་གནས་ས་རེད། ད་འདི་ངས་ཁོ་ངས་བསད་རེད་བ། མི་ཁྲི་ཕྲག་མང་པོའི་སྲོག་སྐྱོབ་ཐུབ་ཀྱི་འདུག་ཁོ་བསད་པའི་ཉེས་པ་འདི་ང་དམྱལ་བ་ནང་ལ་སྐྱེ་གི་ཡིན་ཟེར་ནས། རེད་བ། དེ་རེད་དོ། གཞན་གྱི་སྡུག་བསྔལ་དང་དུ་བླང་གསུང་ཡས་དེ་རེད་དོ། དེ་གང་ལ་གནོད་པ་བྱས་ཀྱང་རེད་ད། ལུས་ཀྱི་གནོད་པ་བྱས་པ། ད་མི་གཅིག་བསད་ཡོང་བྱང་ཆུབ་སེམས་ཀྱི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་མི་མང་པོ་བསད་ཀྱི་སྲོག་སྐྱོབ་པའི་གི་དོན་དག་ལ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་མི་གཅིག་བསད་པ་རེད་བ། ད་གནོད་པ་བྱས་པ་ན་ཆགས་པ་རེད་མ་རེད། གང་ལ་གནོད་པ་བྱས་པ་རེད་དེ། བདེར་འབྲེལ་བ་གསུང་ཡས་འདི་དེ་འདྲ་བའི་སྡུག་བསྔལ་དེ་ཉིད་སྐྱེ་བ་ནས་སྐྱེ་བ་བར་དུ་ང་རང་ལ་མྱང་བར་ཤོག་གསུང་ཡོང་དུས་གཏོང་ལེན་སྒོམ་པ་རེད་བ། གཏོང་ལེན་སྒོམ་ཡོང་དུས་ཨ་ནི་སོ་སོ་ལ་བདེ་བ་འཕེལ་འགྲོ་གི་རེད་གསུང་ཡས། གང་ལ་གནོད་པ་བྱས་ན་ཡང་བདེར་འབྲེལ་བ། བདེ་བ་དང་འབྲེལ་བ་ཡོད་རེད་གསུང་རེད། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། དེ་འདྲ་བ་དེ་ལ་ཨ་ནི་ངས་ག་དུས་དེ་ན་ཨ་ནི་བདེ་བ་འབྱུང་ས་གི་གནས། བདེ་བ་འབྱུང་ས་གི་འབྱུང་ཁུངས། བདེ་བ་འབྱུང་ས་གི་རྒྱུ་དེ་ལ་ངས་ག་དུས་ཡིན་ན་སྐྱབས་བཅོལ་གྱི་ཡིན་གསུང་གི་འདུག་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་དག་ལ་བསྐལ་པ་ནས་བསྐལ་པ་བར་དུ་དམྱལ་བ་ནང་ལ་གནས་དགོས་ན་ང་གནས་ཀྱི་ཡིན་ཟེར་ནས་སྙིང་སྟོབས་ཆེན་པོ་སྐྱེས་ཚར་མཁན་གྱི་ད་སེམས་དཔའ་ཆེན་པོ་ཡིན་ཙང་། འོ་དེ་འདྲ་གི་ཐོག་ནས་ཨ་ནི་ད་ཁོ་གཞན་དོན་སྒྲུབ་སྟངས་ད་འདྲ་མིན་སྣ་ཚོགས་ཀྱི་དོན་ནས་སྒྲུབ་ཀྱི་རེད་གསུང་གི་འདུག་བ། འོ་དེ་ད་ཕལ་ཆེར་ཚར་བའི་བཟོ་རེད། ད་བ་དེ་ལ་ངས་གཅིག་ཀློག། ཞེས་ཞི་བ་ལྷ་རང་གིས་བྱང་ཆུབ་ཀྱི་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་འདུད་མཛད་པ་སྟེ་འདི་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བྱང་ཆུབ་ཀྱི་སེམས་བསྐྱེད་ཚར་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་གུས་པ་དང་ཨ་ནི་གུས་འདུད་གནང་བ་རེད་གསུངས་པ། སེམས་ཅན་གང་དང་གང་ལ། རེད་བ། སེམས་ཅན་གང་དང་གང་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ་དེ་རྣམས་ཀྱི་སྐུ་ལ། དེ་རེད་བ། སེམས་ཅན་སུ་ལ་རེད་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ལོ་གསུངས་རེད་མ་གཏོགས་བྱང་ཆུབ་སེམས་དཔའ་སུ་ལ་ཡིན་ན་ཡང་གསུངས་འདུག་དེ་ག་རེ་ཟ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་སུ་ཡིན་པ་ཡིན་ན་ཡང་གསུངས་འདུག་རྒྱལ་བ་རིན་པོ་ཆེ་འགྲེལ་བཤད་སྐྱོན་པའི་སྐབས་ལ། དེ། སེམས་ཅན་གང་དང་གང་ལ་བདག་པས་གཞན་གཅེས་པའི། བདག་པས་གསུང་ཡས་དེ་རང་ལས་གཞན་རྩ་ཆེན་པོ་འཛིན་མཁན་གྱི་བསམ་བློ་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ནས་སྐུ་མདུན་གྱིས་ཡང་སེ་ཡང་སེ་ཚིག་དེ་བེད་སྤྱོད་བཏང་གནང་གི་འདུག་བ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུང་ཡས་དེ་བདག་པས་རང་ལས་བདག་ལས་གཞན་རྩ་ཆེན་པོ་བརྩི་ཡས་དེ། རེད་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་རེད། བདག་པས་གཞན་གཅེས་པ་གསུང་བ་རེད། རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ་དེ་རྣམས་ཀྱི་སྐུ་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མཐའ་དག་པོ་དྲན་པའི་སྒོ་ནས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དྲན་པའི་སྒོ་ནས་ཨ་ནི་སྐུ་ཡི་ཕྱག་དམའ་ཤོས་དེ། སྐུ་ལ་ཕྱག་འཚལ་གསུང་ཡས་དེ་ཞབས་ལ་གཏུག་གི་ཡིན་གསུངས་པ་རེད། ད་ང་རང་ཚོ་ངས་ད་ཚང་མ་ངས་མཐོང་མ་སོང་ཟེར་ན་ངས་ཧམ་པ་ཆེན་པོ་རེད། ང་རང་ཚོ་ད་དེང་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་མང་པོ་ཞེ་པོ་ཕེབས་ཀྱི་འདུག་བ། གཅིག་ནི་མི། སྐུ་སྲུང་བ་དེ་ཚོ་ཡིས་ད་བཀག་ཡོད་ཀྱི་རེད་དེ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཞབས་ལ་དབུ་མགོ་འཁེལ་ཡས་དེ་ཧ་ཅང་ཉུང་ཉུང་འདུག་བ། རེད་བ། སྐྱབས་མགོན་རིན་པོ་ཆེ་ཞབས་ལ་ང་ཚོ་མགོ་གཏུག་མཁན་ཕལ་ཆེར་ང་རང་ཡང་གཏུག་མ་མྱོང་། རེད་བ། ད་གཏུག་མ་མྱོང་ཟེར་ན་སྔོན་མ་2003་ལོ་ལ་ཐེངས་དང་པོ་མཇལ་བའི་སྐབས་ལ་ད་ཞབས་ལ་སོ་སོ་ཡི་མགོ་ཐུག་ཡ་རག་སོང་། ཧིན་དུ་དེ་ཚོ་ཡིན་པ་ཡིན་ན། མགོ་མར་ཐུག་ཕྱག་དེ་ཚོ་སོ་སོ་ལག་པ་དེ་ཚོ་བླ་མའི་གི་ཞབས་ལ་གཏུགས་ནས་ཨེ་འདྲ་གནང་གི་འདུག་བ། ནང་པའི་ཆོས་ཁས་མ་ལེན་མཁན་ཡིན་པ་ཡིན་ན་ཡང་། རེད་བ། ད་སྐུ་ཡི་ཆ་གཟུགས་པོ་ཡི་ཆ་དམའ་ཤོས་དང་ང་རང་ཚོ་ད་རྐང་པ་ལབ་ཀྱི་འདུག་བ། རྐང་པ་དམའ་ཤོས་འདི་དམའ་བ་ཡིན་ན་ཡང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་མཁན་མི་དེ་ལ་ང་སྐུ་ཡི་ཆ་གཟུགས་པོ་ཡི་ཆ་ཆ་ཤས་ད་དམའ་ཤོས་དེ་ལ་ཞབས་ལ་ངས་ཕྱག་འཚལ་གྱི་ཡིན་གསུང་གི་འདུག་བ་དེ། དེ་ལྟ་བུའི་སྒོ་ནས་སྐུ་ཡི་ཆ་དམའ་ཤོས་ཞབས་ལ་གུས་པས་བཏུད་དེ་ཕྱག་འཚལ་བའི་ཕྱག་འཚལ་རྒྱུ་ཡིན་གསུངས་ཏེ་འདི་འདྲས་ཞིག་རེད་འདུག་བ། སྔོན་སྟོན་པའི་སྐྱེས་རབས་ཀྱི་ནང་དུ་ཡོད་པ་ཞིག་སྔོན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྐྱེས་རབས་ད་ལྟ་སྨོན་ལམ་སྐབས་ལ་སྐྱེས་རབས་མང་པོ་གསུངས་གནང་གི་འདུག་དེའི་སྐབས་ལ་སྔོན་སྟོན་པའི་སྐྱེས་རབས་ཀྱི་ནང་དུ་ཡོད་པ་བཞིན་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མཁན་དེ་ལ་དེར་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མཁན་དེ་ལ་ཕན་པར་བྱ་བ་ཙམ་དུ་མ་ཟད། རེད་བ། དེ་ལ་གལ་ཏེ་བཟང་འབྲེལ་མིན་པར་ངན་འབྲེལ་ཞིག་ཐོབ་པ་ཡིན་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་དེའི་སྟོབས་ཀྱིས་སླར་རང་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཐོབ་པ། རེད་བ། དེ་གང་ལ་གནོད་པ་བྱས་ཀྱང་དེར་འབྲེལ་བ། ད་གི་མི་499་བསད་འགྲོ་བྱེད་མཁན་མི་དེ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་སྙིང་རྗེ་ཆེན་པོའི་སྒོ་ནས་ཁོ་བསད་ཁོ་མི་ནག་མདུང་ཐུང་དེ་མ་བསད་པ་ཡིན་པ་ཡིན་ན། ཨ་ནི་མི་499་བསད་པའི་ཉེས་པ་དེ་སྐྱེ་བ་ནས་སྐྱེ་བ་ཁོ་དམྱལ་བ་ནང་ལ་གནས་ཀྱི་ཡོད་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་མི་གཅིག་བསད། དེ་བསད་ཚར་བའི་རྗེས་ལ་སྐྱེ་བ་ཕྱི་མ་ཁོ་ངས་ཁོ་གི་དོན་དག་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡིན། ཁོ་ཨ་ནི་ངས་བསད་ནས་སླར་ཡང་ཨ་ནི་ངེད་ཀྱི་འཁོར་དུ་སྐྱེ་བ་བྱེད་ཀྱི་ཡིན་ལབ་མཁན་དེ་སྙིང་སྟོབས་སྐྱེ་ཡ་དེ་འདྲ་ཡོད་ས་རེད་བ། དེ་ལ་དེ་ང་རང་ཚོ་སྡིག་པ་ཚབས་ཆེན་པོ་བྱེད་མཁན་ཡོད་པ་ཡིན་ན་ཡང་། སྒེར་གྱི་ངོས་ནས་སྡིག་པ་ཚབས་ཆེན་པོ་བྱས་པ་ཡིན་ན་ཡང་། ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ། འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ལ་དད་པ་དང་མོས་པ་ལྡོག་ཏུ་མེད་པ་ཡོད་པ་ཡིན་པ་ཡིན་ན། ཏན་ཏན་རྒྱལ་བ་རིན་པོ་ཆེ་སྐྱོབ་ཀྱི་རེད་གསུང་ཡས་དེ་སྐྱེ་བ་ཕྱི་མ་སླར་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་སྐུ་གསུང་ཐུགས་ད་ང་རང་ཚོ་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་པ་རྒྱལ་བ་རིན་པོ་ཆེ་ལ་ཏན་ཏན་ནུས་པ་ཡོད་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་བ། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ལ། དེ་ལ་གལ་ཏེ་བཟང་འབྲེལ་མིན་པར་ངན་འབྲེལ་ཞིག་ཐོབ་པ་ཡིན་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་དེ་ཡི་སྟོབས་ཀྱིས་སླར་རང་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཐོབ་པ། དཔེར་ན་སྔོན་རྒྱལ་པོ་བྱམས་པའི་སྟོབས་ཀྱིས་སྲིན་པོ་ལ་ཤ་ཁྲག་སྦྱིན་པ་དེ་ཡིས་ཏེ། སྔོན་རྒྱལ་པོ་བྱམས་པའི་སྟོབས་ཀྱིས་རེད་བ། སྲིན་པོ་ལ་ད་བདུད་སྲིན་པོ་གསུང་གི་མེད་དོ་མེད་འགྲོ་རེད་བ། ཨ་ནི་ཤ་དང་ཁྲག་སྦྱིན་པ་དེ་ཡིས་སོ་སོ་གི་གཟུགས་པོ་བཅད་ནས་ད་ཤ་ཁྲག་སྦྱིན་པ་དེ་ཡིས་མ་འོངས་པར་འཁོར་གྱི་ཐོག་མར་དེ་རེད་དོ། འཁོར་གྱི་ཐོག་མར་སྐྱེ་བའི་ལས་འབྲེལ་བཞག་པར། རེད་བ། ད་མཁྱེན་སོང་རྣམ་པ་ཚོ། མ་འོངས་པར་འཁོར་གྱི་ཐོག་མར་སྐྱེ་བའི་ལས་ཀྱི་འབྲེལ་བ་བཞག་པར་གསུངས་པ། བྱང་ཆུབ་ཀྱི་སེམས་ཀྱི་དབང་གིས་བྱུང་བ་སྟེ། གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཀྱི་དབང་གིས་བྱུང་བས། དེ་ལ་ཕན་བཏགས་ན་བདེ་སྐྱིད་འབྱུང་བ་ལྟ་ཅི་སྨོས། རེད་བ། དེ་ལ་གནོད་པ་བསྐྱལ་ན་ཡང་བརྒྱུད་ནས་རང་ལ་ཕན་ཐོགས་ཤིག་ཡོང་ཐུབ་ན་བདེ་བའི་འབྱུང་གནས་མཐར་ཐུག་པ། འགྲོ་བ་རྣམས་ཀྱི་བདེ་སྐྱིད་སྦྱིན་པའི་གནས་དེ་ལྟ་བུ་ཡིན་པས་ཡོན་ཏན་དྲན་པའི་སྒོ་ནས་དེ་ལ་སྐྱབས་སུ་མཆིའོ་ཞེའོ། འོ་དེ་ད་དེ་ནས་མར་གཅིག་ཀློག་གི་ཡིན་ད། འདི་ཡན་ཆད་ཀྱིས་གསུངས་ལ། ད་ད་ལྟ་བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་གསུངས་པ་ཡན་ཆད་ཀྱིས་ད་ཤོ་ལོ་ཀ་30་ག་ཚོད་འདུག 36་འདུག་བ། ལེའུ་དང་པོ་དེ་ལ། ཤོ་ལོ་ཀ་36་ཡན་ཆད་ད་ལེའུ་དང་པོ་ཡོངས་རྫོགས་འདི་གསུང་གི་རེད། བྱང་ཆུབ་ཀྱི་སེམས་ཕན་ཡོན་བསྟན་པའི་ལེའུ་དང་པོ་ལེའུ་ཡོངས་རྫོགས་འདི་ཡན་ཆད་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ངོས་བཟུང་བ། བྱང་ཆུབ་ཀྱི་སེམས་ལབ་མཁན་དེ་ག་འདྲས་ཡིན་པ་ངོ་སྤྲོད་བྱས་པ། ཨ་ནི་སྨོན་འཇུག་གི་སེམས་ཀྱི་ཕན་ཡོན། ཨ་ནི་སྨོན་པ་སེམས་བསྐྱེད་ཀྱི་ཕན་ཡོན་བཤད། ད་འདི་དོན་དག་རྡོག་རྡོག་འདི་རེད་དོ། འདི་ཡན་ཆད་ག་རེ་བཤད་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་ལབ་མཁན་དེ་འདི་འདྲས་ཞིག་རེད་ཤག་གཅིག་གསུངས། ཨ་ནི་སྨོན་པ་སེམས་བསྐྱེད་ཀྱི་ཕན་ཡོན་ལབ་མཁན་འདི་འདྲས་ཞིག་འདུག་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཀྱི་ག་རེ་བྱང་ཆུབ་སེམས་ལས་ག་རེ་བྱང་ཆུབ་སེམས་ཀྱི་ག་རེ་ད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། འདི་རེད་བ། སྨོན་འཇུག་གི་སེམས་ཀྱི་ཕན་ཡོན་དེ་རྣམས་བཤད། དེ་ལྟར་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ངོས་བཟུང་ནས་རེད་བ། ཕན་ཡོན་མཐོང་དུས། བྱང་ཆུབ་ཀྱི་སེམས་ཟེར་བ་འདི་ངེས་པར་དུ་ཉམས་ལེན་བྱེད་དགོས་པ་དང་འདི་རེད་དོ། རྒྱལ་བ་རིན་པོ་ཆེ་རང་གིས་ད་མ་དོན་དག་རྡོག་རྡོག་གསུངས་ནས་རེད་བ། བྱང་ཆུབ་ཀྱི་སེམས་ཟེར་བ་འདི་ངེས་པར་དུ་ཉམས་ལེན་བྱེད་དགོས་པ་དང་ཉམས་ལེན་བྱེད་རིན་ཆོག་པ། རེད་བ། གཞན་དང་མི་འདྲ་བའི་རླབས་ཆེན་པོ་ཞིག་རེད་ཨང་སྙམ་ནས་རེད་བ། སེམས་གཏིང་ནས་མོས་པ་ཞིག་སྐྱེས་ན་འཕྲལ་དུ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡིན་ན་ཡང་ལམ་སང་རྒྱུད་ལ་སྐྱེ་ལ་ཁག་པོ་ཡོད་པ་ཡིན་ན་ཡང་གསུངས་རེད། ད་ང་རང་ཚོ་སོ་ར་ལ་གསུང་གི་ཡོད་རེད་བ། ལས་ཉམས་ལེན་བྱེད་རྒྱུ་ཞིག་ལ་འདི་ལས་ལྷག་པ་མི་འདུག་སྙམ་པ་ཞིག་བྱུང་ན་རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ད་ཁག་པོ་རེད་དེ་ལམ་སང་ཡིན་ན་ཡང་ད་ཉམས་ལེན་ཡག་ཤོས་དེ་མཐར་ཐུག་ན་བྱང་ཆུབ་ཀྱི་སེམས་རེད་ཤག་བསམ་པའི་བསམ་བློ་སྐྱེ་ཐུབ་པ་བྱུང་ན་ཡང་གསུངས་རེད། འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཡོད་ས་རེད། བྱུང་ན་དེའི་ཚོད་ཀྱིས་རེད་བ། དེའི་ཚོད་ཀྱིས་དེ་ལ་དཔག་པའི་གསུངས་རེད། དེའི་ཚོད་ཟེར་ན་དེ་འདྲའི་བསམ་བློ་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན་དེ་ལ་དཔག་པའི། དེ་ལ་དཔག་པའི་དེ་ལ་སེམས་ཐག་ཉེ་རུ་འགྲོ་ཞིང་འོ་འདི་རེད་དོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ཟེར་ནས་བསམ་བློ་ཡང་སེ་ཡང་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་འདི་ཐག་ཉེར་ཉེར་ཉེར་འགྲོ་གི་ཡོད་ས་རེད་བ། འདི་གསུངས་འདུག་དེའི་ཚོད་ཀྱིས་དེ་ལ་སེམས་ཐག་ཉེ་རུ་འགྲོ་ཞིང་བྱང་ཆུབ་ཀྱི་སེམས་དང་ཨ་ནི་རང་ལས་གཞན་རྩ་ཆེན་པོ་བདག་པས་གཞན་གཅེས་པའི་བློ་ཤེས་དུས་མི་ལ་ད་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རང་ལས་གཞན་རྩ་ཆེན་པོ་རེད་ཟེར་ནས་འགྲེལ་བཤད་བརྒྱབ་པའི་སྐབས་ལ་སོ་དེ་འགྲེལ་བཤད་བརྒྱབ་དུས་དེ་སྣང་བར་མི་འགྲོ་བའི་སྐད་ཆ་དེར་རེད་བ། མི་གཞན་དག་ལ་སྣང་བ་མ་འགྲོ་བའི་སྐད་ཆ་དེར། སྣང་བ་མ་འགྲོ་བའི་སྐད་ཆ་རེད་ཟེར་ནས་ག་ནས་ཡོང་ཐུབ་བསམ་ནས་བསྡད་པ་ཡིན་པ་ཡིན་ན། ད་འདི་འདྲའི་སྐད་ཆ་བཤད་བསྡད་པ་ཡིན་པ་ཡིན་ན་སྣང་བ་མ་འགྲོ་བའི་སྐད་ཆ་རེད་ཟེར་ནས་མིས་ལབ་གི་རེད་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན་གྱོང་གུད་སོ་སོ་རེད་གསུང་གི་ཡོད་རེད། ད་སོ་སོའི་ངོས་ནས་བསམ་བློ་འདི་བཏང་མི་ག་རེ་ལབ་མ་ལབ་ཁྱད་པར་ཡོད་མ་རེད་ཟེར་ནས་རེད་བ། སོ་སོ་སོ་སོས་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལ་འགྲོ་ལ་ཕན་ཕྱིར་རེད་ཤག་ད་འདི་ད་ག་བ་ཡོང་ཡ་རེད། ད་ལྟ་བར་དུ་སྲིད་ཡོད་མ་རེད། ང་སོ་རོ་ལ་ག་བ་ཡིན་དགོས་རེད་ཟེར་ནས་སོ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 ་གིས་སྣང་བ་མ་འགྲོ་བ་བྱས་པ་ཡིན་ན་གསུངས་རེད་ད། སོ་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 གིས་དམིགས་བསལ་བཏང་ན་སོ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 ་གིས་ཞུམ་བསྡད་ན་གསུངས་རེད། དེར་སྣང་བ་མ་འགྲོ་བའི་སྐད་ཆ་རེད། ག་ནས་ཡོང་ཐུབ་བསམ་ནས་བསྡད་པ་ཡིན་པ་ཡིན་ན་སོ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 ར་དང་པོ་ནས་དགོངས་པ་ཞུ་ཚར་བ་ལྟ་བུ་རེད་ཟེར་ནས་ད་ག་རེད་འདུག་སོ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 ་དགོངས་པ་ཞུ་ཚར་བྱེད་མི་དགོས་པ་ཟེར་ནས། ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་ཟེར་ན་ཁ་ཤས་ཁ་ཤས་ནང་ལ་འདི་འདྲ་འདུག་ཨ། སྡོམ་པ་སྟོན་ག་འགྲོ་གི་རེད། འདོད་ཆོག་བཏང་ག་འགྲོ་གི་རེད། སྡོམ་པ་སེམས་ནག་པོ་དཔེ་རེད། ང་ནི་གལ་ཆེ་གི་མེད་རེད་བ། གལ་ཆེ་གི་མེད། ང་རང་སེམས་པ་བཟང་པོ་བྱེད་ཀྱི་ཡོད། སོ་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 དགོངས་པ་ཞུས་བསྡད་མཁན་འདི་འདྲ་འདུག་ཨ། ད་འདི་ཐབས་སྐྱོ་པོ་རེད་འདུག་ཨ། དེ་རེད་བ། རེད་བ། སོ་སོས་སོ་སོར་དང་པོ་ནས་དགོངས་པ་ཞུས་ཚར་བ་ལྟ་བུ་རེད་ཟེར་ནས་བརྗོད་ན་མ་བརྗོད་ན་བྱེད་དགོས་ཀྱི་འདུག་བ། རེད་བ། དེ་ལ་སེམས་ཐག་ཉེ་རུ་འགྲོ་རྒྱུ་ཁག་པོ་རེད། འདི་འདྲ་བྱས་པ་ཡིན་ན་སེམས་ཐག་ཉེ་རུ་བློ་མ་གོམས་ན་ཡོང་གི་མ་རེད་བ། ད་ང་སེམས་པ་བཟང་པོ་རེད། ཁོ་ཚོ་བྱེད་ཀྱི་རེད། དཔེ་ནག་པོ་འདུག་ཟེར་ལབ་བསྡད་པ་ཡིན་པ་ཡིན་ན་སོ་སོ་སྤྱི་ཚོགས་ནས་བུད་འགྲོ་གི་རེད། ཆོས་དང་འབྲེལ་བ་མེད་པ་ཆགས་འགྲོ་གི་རེད། སྐྱེ་བ་ཕྱི་མ་དེ་བས་ཀྱང་ཐག་རིང་པོ་འགྲོ་གི་རེད་མ་གཏོགས་ཆོས་དང་འབྲེལ་བ་ཐག་ཉེ་པོ་ཆགས་ཀྱི་མ་རེད། དེ་ཡིན་ནི་ངས་ཆོས་གྲོགས་ཁ་ཤས་ལ་ག་དུས་ནས་ཞུ་གི་ཡོད། ད་ཉན་མཁན་དེ་ཚོ་ལ་རེད། ད་མ་ཉན་དེ་ཚོ་ལ་ངས་ཞུ་གི་མ་རེད་བ། དོན་ཤེས་ན་མ་ཤེས་ན་ཤོག་ཁྱུག་བསྡད་ཟེར་ལབ་ཀྱི་ཡོད། བློ་ཐག་ཉེ་པོ་ཆགས་ཡོང་གི་རེད། བག་ཆགས་ཅིག་བཞག་གི་རེད། ཡིན་གཅིག་མིན་གཅིག་མི་མང་པོ་འདོན་གྱི་ཡོད་དུས་ང་འདོན་ཤེས་ཀྱི་མེད་ད་སྤམ་ཤོར་གྱི་རེད་མ་རེད། གལ་ཡོད་མ་རེད་ལབ་ཀྱི་ཡོད། དེ་སྤམ་ཤོར་བའི་རྒྱུ་མཚན་གང་། ཆོས་གྲལ་ནང་ལ་སླེབས་པ་ཙམ་གྱིས་ཆོས་ཀྱི་གྲལ་ནང་ལ་སླེབས་པ་ཙམ་གྱིས་བསོད་ནམས་ཞེ་པོ་བསགས་ཀྱི་རེད་ཟེར་ནས་ཞུས་བསྡད་དེ་འོ་དེ། སྐྱབས་མགོན་རིན་པོ་ཆེ་དགོངས་པ་དང་ཏག་ཏག་མཐུན་འདུག་བ། རེད་བ། དགོངས་པ་ཞུ་ཚུལ་ལ་དེ་སེམས་ཐག་ཉེ་རུ་འགྲོ་རྒྱུ་ཁག་པོ་རེད་ཟེར་ནས། དེས་ན་སྤྱོད་འཇུག་གི་ལེའུ་དང་པོ་དེ་རེད་བ། རྒྱུ་མཚན་དེའི་ཕྱིར་ན་ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་ད་དགོངས་དག་དེ་མང་པོ་ཆགས་སོང་ནས་འདི་ཚར་བ་བྱེད་དགོས་རེད་བ། ཀློག་ཡ་གཅིག་པོ་རེད་ད། དེས་ན་སྤྱོད་འཇུག་གི་ལེའུ་དང་པོ་ཕན་ཡོན་གྱི་ལེའུའི་སྐབས་ལ་ བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་དག་གསུངས་ཡོད་དེ། གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་འདི་ལ་བརྟེན་ནས་ཡོང་དགོས་ཤིང་རེད་བ། གནས་སྐབས་ཀྱི་དོན་དག་ཡིན་ན་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་རེད། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། གསུངས་པ་ནང་བཞིན་བརྟེན་ནས་ཡོང་དགོས་ཤིང་། སངས་རྒྱས་སྲས་དང་བཅས་པ་རྣམས་ཀྱང་ལམ་དེ་ལྟ་བུ་ཉམས་ལེན་མཛད་ནས་འབྱུང་འདུག་པ་བསམ་པ་ཞིག་སྐྱེ་ཐུབ། སྔོན་བྱོན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཉམས་ལེན་དེ་འདྲ་ལ་བརྟེན་ནས་ཡོང་བ་དེ་ཨ་ནི་བསམ་བློ་འཁོར་ཐུབ་ཀྱི་རེད་གསུངས་རེད། རིགས་ངེས་སྡོམ་གསུམ་སྐབས། ཇི་ལྟར་དུས་གསུམ་བསྒོམས་པ་ན། བྱང་ཆུབ་དེ་ནི་བརྙེས་མཛད་པའི། ད་ལྟ་ང་ཚོ་འདི་རེད། ད་ལྟ་བླ་མ་མཆོད་པའི་ཚོགས་རྒྱས་པ་ཕུལ་བའི་སྒང་ལ་འདི་གསུང་གི་རེད། དཔེར་ན་ད་ལྟ་སྤྱོད་འཇུག་ནང་ལ་འདི་འདྲ་པོ་ཞིག་ཡོད་གསུངས་སོང་། ཁ་སང་ཐུན་དྲུག་ནང་ལོགས་ལ་རེད་བ། དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལ། དེ་རིང་སངས་རྒྱས་ཏེ། སངས་རྒྱས་སྲས་སོགས་དག་གིས་ཐོབ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལམ། སྐྱོན་མེད་བརྩོན་པའི་རབ། སྨྱོན་པ་མེད་པའི་དེ་ལྟར། འདི་སྒང་དེ་ལ་ཡོད་དྲན་སོང་། ཇི་ལྟར་དུས་གསུམ་བསྒོམས་པ་ན། བྱང་ཆུབ་དེ་ནི་བརྙེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཞེས་ཚིག་འདི་ནུས་པ་ཆེན་པོ་རེད་ཟེར་ནས་རེད་བ། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་ལམ་འདི་ལས་གཤེགས་ནས་སངས་རྒྱས་པ་རེད་ཟེར་ནས། བྱང་ཆུབ་ཀྱི་སྔོན་བྱོན་པའི་སངས་རྒྱས། འདས་པའི་སངས་རྒྱས་དེ་ཚོ་ཡོད་པ་ཡིན་པ་ཡིན་ན་བྱང་ཆུབ་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་སངས་རྒྱས་པ་རེད། གཤེགས་ལ་ཡ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ནས། ང་ཚོ་ད་ལྟ་ཤེས་རབ་སྙིང་པོ་ནང་ལ་ཡོད་པ། དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་སོ་གསུངས་ཡོད་མ་རེད་པས། དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་འོ་དེ་ཡིན་པ་ཡོད་རེད་བ། དུས་གསུམ་དུ་བཞུགས་པའི་དེ་ནང་བཞིན་དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་སོ། མངོན་པར་རྫོགས་པར་སངས་རྒྱས་སོ། ཏག་ཏག་སྦྱར་ཆོག་གི་འདུག་བ། སངས་རྒྱས་པ་དང་ད་ལྟ་སངས་རྒྱས་བཞིན་རྣམས་ཀྱང་། ད་ལྟ་སངས་རྒྱས་འགྲོ་རྒྱས་འགྲོ་བྱེད་མཁན། དཔེར་ན་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། འདི་ཚོ་ཉེ་བའི་སྲས་བརྒྱད་དེ་ཡང་སངས་རྒྱས་འགྲོ་རྒྱས་འགྲོ་བྱེད་པ་འདི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་འགྲོ་བྱེད་པ་རེད་གསུངས་རེད། འདི་རེད། བྱང་ཆུབ་ཀྱི་སེམས་མེད་ན་རྩ་བ་ཉིད་ནས་འགྲིག་གི་མ་རེད་གསུང་གི་འདུག་བ། སངས་རྒྱས་པ་དང་མ་འོངས་པར་ང་རང་ཚོ་ཐེབས་པའི་སངས་རྒྱས་རྒྱུ་རྣམས་ཀྱང་སེམས་དེ་ལྟ་བུ་ཉམས་ལེན་བྱས་ནས་སངས་རྒྱས་རྒྱུ་མ་གཏོགས་ཐབས་གཞན་རྩ་བ་ནས་མེད། ད་ང་རང་ཚོ་ཚང་མ་སངས་རྒྱས་དགོས་ཀྱི་ཡོད་པ་ཡིན་ན་ཚང་མ་ལ་སངས་རྒྱས་ཀྱི་འདོད་པ་ཡོད། གཏན་གྱི་བདེ་བ་ཐོབ་པའི་གི་འདོད་པ་ཡོད། ཡོད་ན་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱས་པ་གཞན་དག་ཐབས་ཤེས་ཁྱོན་ནས་མེད་གསུངས་ནས་ད་རྒྱལ་བ་རིན་པོ་ཆེ་ཐག་ཆོད་ཚར་བ་རེད་ད། འོ་འདི་གསུང་གི་འདུག་བ་འདི། སངས་རྒྱས་རྒྱུ་རེད་མ་གཏོགས་ཐབས་གཞན་རྩ་བ་ཉིད་ནས་མེད། ད་འདི་ངས་ཀློག་བཞག་འོ། ཨ་ནི་གསང་སྔགས་ལ་ཆ་བཞག་ན་ད་ལྟའི་བསྐལ་པ་འདིའི་དབང་དུ་བྱས་ནས་རྒྱུད་སྡེའི་དཀྱིལ་འཁོར་ལྷ་ཚོགས་ཡོད། བསྐལ་པ་གཞན་དང་གཞན་དུ་དེ་དང་མི་འདྲ་བ་ཡང་མང་པོ་ཡོད་ཡོང་སྲིད། རྒྱུད་སྡེ་གཅིག་གི་དབང་དུ་བྱས་པ་ཡིན་ན་ཡང་སྐབས་རེ་གསང་འདུས་ཀྱི་སྐབས་ནས་གསུངས་པ་བཞིན་སྒྱུ་ལུས་དང་འོད་གསལ་ཟུང་འཇུག་གི་ཐོག་ནས་ལམ་བགྲོད་པ་ལྟ་བུ་དང་། སྐབས་རེ་དུས་འཁོར་ནས་གསུངས་པ་བཞིན་ཨ་ནི་སྟོང་གཟུགས་དང་མཆོག་ཏུ་མི་འགྱུར་བའི་བདེ་བའི་ཐོག་ནས་ལམ་བགྲོད་པ་ལྟ་བུ་དང་། ཡང་ན་འཇའ་ལུས་འཕོ་བ་ཆེན་པོའི་ཐོག་ནས་སངས་རྒྱས་པ་ལ་སངས་རྒྱས་པ་སོགས་ལམ་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད། ད་གསང་སྔགས་ཀྱི་ཐོག་ནས་ད་ལམ་འདྲ་མི་འདྲ་ཡོད་གསུངས་རེད། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡིན་ན་ཡང་གསུངས་རེད། འོན་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་དུས། ཕྱི་ལམ་དེ་ལ་ད་འདི་མགྱོགས་ལམ་འདི་རེད་བ། གསང་སྔགས་ཀྱི་གོ་འཕང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འདི་སྔགས་ཀྱི་ལམ་འདི་མགྱོགས་ལམ་འདི་རེད། ད་བྱང་ཆུབ་ཀྱི་སེམས་ཀྱི་གྲོགས་མ་བྱས་ན་ཡང་སངས་རྒྱས། སྔགས་འདི་བྲོ་བ་ཆེན་པོ་སྔགས་རྩ་ཆེན་པོ་བྱེད་མ་བྱེད་དེ་བྱང་ཆུབ་ཀྱི་སེམས་ཀྱི་གྲོགས་བྱས་ནས་རེད་མ་གཏོགས། ཨ་ནི་མར་ཞིམ་པོ་ཐུད་ཀྱི་ཁར་ས། ཆུ་ར་ཞིམ་པོ་ཁར་ས། མར་ཞིམ་པོ་ཐུད་ཀྱི་ཁར་ས། ག་རེ་འདི་དྲན་གྱི་མི་འདུག་མར་ཞིམ་པོ་ག་རེ། ཐུད་ཞིམ་པོ་མར་གྱི། ཐུད་ཞིམ་པོ། འདི་རེད་འདི་རེད། ཐུད་ཞིམ་པོ་མར་གྱི་བཀའ་དྲིན་ལབ་མ་རེད། འོ་འདི་རེད། འོ་ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན་ཏེ། མར་མེད་ན། མེད་ན་ཆུ་ར་པགས་སྐོམ། པགས་སྐོམ་ཆུ་ར་རེད། པགས་སྐོམ་པགས་སྐོམ། ཆུ་ར་རྡོག་རྡོག་མར་མེད་ན་པགས་སྐོམ་པོ་རེད་མ་རེད་པས། ད་ག་ཙེ་མོ་ཙེ། ཐུད་ཞིམ་པོ་མར་གྱི་བཀའ་དྲིན་རེད་གསུང་ཡས་འདི། རེད་བ། སྔགས་སྐད་གྲགས་ཆེན་པོ་ཆགས་ཡས་དང་སྔགས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་དེ་བྱང་ཆུབ་སེམས་ཀྱི་བཀའ་དྲིན་རེད་གསུང་གི་ཡོད་རེད་ད། རེད་བ། བྱང་ཆུབ་ཀྱི་སེམས་དང་སྔགས་ཟུང་འབྲེལ་གྱི་ཐོག་ནས་དེ་ཁྱེད་རང་མགྱོགས་ལམ་རེད། ད་གལ་སྲིད་འོ་འདི་ཁག་པོ་འདུག་ལམ་སང་ཡོང་ས་མ་རེད་ཟེར་ན། ཨ་ནི་ཕྱི་ལམ་ལ་ན་ག་རེ་ག་རེ་ད་མགྱོགས་ལམ་མ་ཡིན་པ་ད་ང་ཚོ་ལྷོད་ལྷོད་བྱས་ནས་འགྲོ་གི་ཡིན་ན་གསུངས་རེད། འོན་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཕྱི་ལམ་དེ་ལ་མ་གཏོགས་འགྲོ་ས་རྩ་བ་ནས་མེད་པ་དེ་ག་རེ་རེད་ཟེར་ན་ཟེར་རེད། མི་རེད་བ། འདོད་ཕྱིན་ཅི་ཨ་ལས་འོང་རེད། འོན་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཕྱིན་ཆད་ཨ་ལས་ཐོབ་འདོད་ཕྱིན་ཆད་ཨ་ལས་འོང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་འདོད་པ་ཡོད་ཕྱིན་ཆད་ལམ་དེ་ལ་མ་གཏོགས་གསུངས་ཡིན་ནས་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་མ་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མེད་གསུང་གི་ཡོད་ས་རེད། ཐོབ་འདོད་ཕྱིན་ཆད་ལམ་དེ་ལ་མ་གཏོགས་འགྲོ་ས་རྩ་བ་ཉིད་ནས་མེད་པ་འདི་ག་རེ་རེད་ཟེར་ནས། གང་འདི་ལ་གསུང་རོགས་པ། འདི་དོན་དག་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་འདི་རེད། ག་རེ་ད་འདི་མ་གཏོགས་འགྲོ་ས་མེད་གསུང་ཡས་འདི་ག་རེ། ལམ་འདི་ག་རེ། བྱང་ཆུབ་ཀྱི་སེམས་འདི་རེད་གསུངས་པ་རེད། དེ་བས་དེ་འདྲ་སོང་ཙང་དེ་བས་རང་དང་གཞན། རེད་བ། གནས་སྐབས་དང་མཐར་ཐུག་གང་འདྲ་ཞིག་ལ་ལྟ་ན་ཡང་། རང་དོན་ཡིན་ན་གཞན་དོན་ཡིན་ན་གནས་སྐབས་ཡིན་པ་ཡིན་ན་མཐར་ཐུག་ཡིན་པ་ཡིན་ན། བསམ་བློ་ཞིབ་ཚགས་པོ་བརྟག་དཔྱད་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སྐྱེ་ཁག་པོ། བྱང་ཆུབ་ཀྱི་སེམས་འདི་ཡག་ཤོས་རེད་ཤག་ཡིན་ན་ཡང་སྐྱེ་ཁག་པོ། ཡིན་ན་ཡང་འདི་ལ་རྩོལ་བ་ཞིག་མ་བྱས་ན་མ་འགྲིག་པ་ལྟ་བུ་ཆགས་ཡོད་ཟེར་ནས། ཁག་པོ་འདུག་ཟེར་ནས་བཞག་བཞག་པ་ཡིན་ན་འགྲིག་གི་མི་འདུག་དེ་ལ་འབད་རྩོལ་མ་བྱས་ན་འགྲིག་གི་མི་འདུག་ཟེར་ནས་རེད་བ། ཨ་ནི་ད་དངུལ་བསགས་ཡ་ལ་དཀའ་ལས་ཁག་པོ་ཞེ་པོ་འདུག་དེ་ཡིན་ན་དངུལ་བསགས་པ་དཀའ་ལས་ཁག་པོ་འདུག་ཟེར་ནས་ལས་ཀ་མ་འཚོལ་ནས་བསྡད་བསྡད་ན་འགྲིག་གི་མི་འདུག་ལས་ཀ་འཚོལ་འགྲོ་བ་ཡིན་ན་ལས་ཀ་རག་ཁག་པོ་འདུག་ཨ་སོ་རེད། ཚང་མ་དེ་རུ་དྲ་ཡིན་ན་ལུ་དྲ་ཡིན་ན་བང་སྒྲིག་བསྡད་ཀྱི་འདུག་ཨ་ལབ་རེད། དེ་དེ་ད་འདི་ད་གཅིག་པ་གཅིག་རྐྱང་རེད་ད་མ་རེད་པས། ལས་ཀ་མ་བྱས་ན་ནི་དངུལ་རག་གི་མི་འདུག་དངུལ་ནི་ཌོ་ལར་ནི་རྩ་ཆེན་པོ་རེད་ཤག་རྩ་ཆེན་པོ་རེད་དེ་ལས་ཀ་རག་ཁག་པོ་འདུག་ལས་ཀ་རག་ཁག་པོ་འདུག་ཟེར་ནང་ལ་ཉལ་བསྡད་ན་ནི་འགྲིག་གི་མི་འདུག་ཨ་ནི་དེ་བ་དེ་ལ་ལས་ཀ་ག་རེ་ཟ། འཚོལ་མཁན་གྱི་ཨེ་ཇེན་སི་ཡོད་ས་ལ་དེ་ནི་དཀའ་ལས་ཁག་གི་ཁག་གི་འགྲོ་དགོས་འདུག་ལབ་རེད་བ། འདི་དང་གཅིག་པ་རེད་ད། སང་ནི་རྒྱལ་དགོས་འདུག་གཏན་གྱི་བདེ་བ་ནི་ཐོབ་དགོས་ཀྱི་འདུག་གཏན་གྱི་བདེ་བ་ཐོབ་དགོས་ཁག་པོ་འདུག་བྱང་ཆུབ་ཀྱི་སེམས་མེད་ན་ནི་སངས་རྒྱས་ཐུབ་ཀྱི་མི་འདུག་ད་འདི་ནི་ཁག་པོ་འདུག་ཟེར་ནས་བསྡད་བསྡད་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། ད་ཐབས་ཤེས་བྱེད་དགོས་རེད་གསུང་གི་འདུག་རེད་བ། གནས་སྐབས་དང་མཐར་ཐུག་གང་འདྲ་ཞིག་ལ་ལྟ་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སྐྱེ་ཁག་པོ་ཡིན་ན་ཡང་འདི་ལ་རྩོལ་བ་ཞིག་མ་བྱས་ན་འབད་རྩོལ་མ་བྱས་ན་མ་འགྲིག་པ་ལྟ་བུ་ཆགས་ཡོད་རེད་བ། ལས་ཀ་མ་བཙལ་ན་ང་ཚོ་ལས་དངུལ་རག་གི་མི་འདུག་བ་གསུངས་རེད། མ་འགྲིག་པ་ལྟ་བུ་ཆགས་ཡོད། ཆོས་ལ་ཡིད་ཆེས་མེད་པ་དང་རེད་བ། ཆོས་ལ་དོ་སྣང་མེད་མཁན་ཞིག་ཡིན་ན་ཡང་དེ་ག་རེ་རེད་མ་གཏོགས་རེད་བ། ནང་པ་སངས་རྒྱས་པའི་ཆོས་ཁས་ལེན་ཞིག་ཡིན་ན་ད་ཆོས་ལ་ཡིད་ཆེས་མེད་མཁན་དང་ལས་རྒྱུ་འབྲས་ཁས་མ་ལེན་མཁན་དང་ཆོས་ལ་དོ་སྣང་ཁྱོན་ནས་མེད་མཁན་ཡིན་ན་ནི་གནས་ཚུལ་ཁག་ཁག་རེད། བྱེད་ཁྱད་ཡོད་མ་རེད། དེ་མེད་ན་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཞིག་ཡིན་ཕྱིན་ཆད་སེམས་དེ་ལ་བག་ཆགས་མ་བཞག་ན་ཐབས་མེད། འོ་དེ། ང་ཚོ་བག་ཆགས་བཞག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ངས་གཞན་ལ་ཕན་པ་བསྒྲུབས་ན་ད་གང་འདྲ་ཨ་ཙི། ད་ལྟ་ང་ནུས་པ་མི་འདུག་སྐྱེ་བ་སྔ་མ་གི་ལས་འདི་གི་དབང་གིས་འདི་འདྲ་བྱས། སྐྱེ་བ་ཕྱི་མ་ད་ངས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། སྐྱེ་བ་ཕྱི་མ་ཡག་པོ་ཡོང་དང་མ་འདུག་ན་ངའི་ལག་པ་རེད། རྗེ་རིན་པོ་ཆེ་གིས་ག་རེ་ཟ། དཀའ་ན་ལས་ན་བསམ་པ་བཟང་ངན་ལ། བསམ་པ་དག་ན་ས་དང་ལམ་ཡང་བཟང་། བསམ་པ་མེད་ན་ས་དང་འདི་གསུངས་ཤག་ད་ཚེ་འདི་ལ་ངའི་ལག་པ་ལ་འདུག་ཨ་ཟེར་ནས་སྤོབས་པ་སྐྱེ་ཡ་དང་ངས་སྐྱེ་ཐུབ་པ་བྱེད་ཀྱི་ཡིན། ད་ངས་གང་ཐུབ་ཅི་ཐུབ་ཐོས་པ་བྱེད་ཀྱི་ཡིན། བསམ་བློ་བཏང་གི་ཡིན། སྒོམ་རྒྱབ་མ་ཐུབ་ན་ཐོས་པ་དེ་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན་ཟེར་ནས་ཐོས་པའི་བག་ཆགས་ཡིན་གཅིག་མིན་གཅིག་བཞག་གི་ཡིན་ལབ་ཡ་བསམ་བློ་དེ་ཡིན་གཅིག་མིན་གཅིག་ཤུགས་ཆེན་པོ་དགོས་ཀྱི་འདུག་ཨ། དེ་ལ་བག་ཆགས་ཤིག་མ་བཞག་ན་ཐབས་མེད། དེ་ལྟ་བུའི་ཚུལ་གྱིས་སེམས་དེ་ཡོན་ཏན་མཐོང་རྒྱུ་དེ་གལ་ཆེན་པོ་ཡིན་པས། ལེའུ་དང་པོའི་སྐབས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས། ད་ལྟ་ང་ཚོ་ཚར་ཚར་བ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པ་རེད། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་སྐྱེ་དཀའ་སླ་དང་ཤུགས་ཆེ་ཆུང་ནི་དེའི་རྩ་བ་སྙིང་རྗེ་ལ་རག་ལས་པ་སྟེ། བྱང་ཆུབ་ཀྱི་སེམས་སྐྱེ་ཁག་པོ་འདུག་སྐྱེ་ལས་སླ་པོ་འདུག་ཨ་ནི་ཤུགས་ཆེ་ཆུང་དེ་སུ་ལ་ཐུག་ཡོད་ཟེར་ན་སྙིང་རྗེ་ལ་རག་ལས་བསྡད་རེད་ཟེར་ནས། སྙིང་རྗེ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ། སྙིང་རྗེ་ཡག་པོ་ཅིག་བསམ་བློ་འཁོར་ཐུབ་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཡ་ལ་ལས་སླ་པོ་རེད། སྙིང་རྗེ་ཁོ་རང་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཁག་པོ་རེད། དེའི་རྩ་བ་སྙིང་རྗེར་འདོད། རེད་བ། ག་རེ་ཟ། སྲིད་གསུམ་སྡིག་པ་ག་རེ་ཟ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་རོ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་དེ། གཙོ་བོ་སྲིད་གསུམ་ག་རེ་ཟ། ཁམས་གསུམ་ག་རེ་ཟ། ད་ཚིག་འདི། ད་མདོར་ན་སྡུག་བསྔལ་གསུམ་གྱི་ཁམས། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། རེད་བ། སེམས་ཅན་དེ་ཉིད་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ད་མྱོང་ཚུལ་དེ་བསམ་ནས། གནས་སྐབས་ཀྱི་དེ་འདྲའི་གི་སྡུག་བསྔལ་དེ་བསམ་དགོས། བསམ་ནས་ཨ་ནི་སྙིང་རྗེ་བསྐྱེད་པར་མཛོད་གསུངས་རེད། སྙིང་རྗེ་བསྐྱེད་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ལས་སླ་པོ། ད་དེ་འདྲ་བའི་སྙིང་རྗེ་སྐྱེ་ལ་དང་པོ་བྱམས་པ་སྐྱེ་དགོས་རེད། བྱམས་པ་སྐྱེ་ཡ་ལ་སྔོན་ལ་བཏང་སྙོམས་སྐྱེ་དགོས་པ་རེད། ད་དེ་ཡིན་དུས་ཚད་མེད་བཞི་ལ་གོམས་པ་མ་སྐྱེས་པར་འགྲོ་ས་མི་འདུག་ཨ། མཁྱེན་སོང་། དེ་ཡིན་ཙང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་ལ་བརྟེན་ནས་ཨ་ནི་སྙིང་རྗེ་སྐྱེ་གི་རེད། རེད་བ། དེ་ནས་ཨ་ནི་བདེ་བའི་བསམ་བློ། སྡུག་བསྔལ་དང་མ་འདྲེས་པའི་བསམ་བློ་འདི་སྐྱེ་དགོས་ཀྱི་འདུག་ཟེར་ནས་བསམ་བློ་སྐྱེ། ད་འདི་ཡོང་བ་ལ་ཨ་ནི་བཏང་སྙོམས་ཚད་མེད་འདི་སྔོན་ལ་མ་འགྲོ་ན་འགྲིག་གི་མེད་པ་འདི་འདིར་གསུངས་ཡོང་གི་འདུག་བ། དེ། ལེའུ། དེ་སེམས་སྐྱེ་དཀའ་སླ་དང་སྐྱེ་བ་དང་། སྐྱེ་ཡ་ལ་དཀའ་ལས་ཁག་པ་དང་ལས་སླ་པོ། ཨ་ནི་ཤུགས་ཆེན་པོ་དང་ཤུགས་ཆེ་ཆུང་ལབ་ཡ་འདི་རྩ་བ་ཐུག་ས་འདི་སྙིང་རྗེ་ཆེན་པོ་ལ་རག་ལས། དེ་ཡིན་ཙང་ང་ཚོ་སྐྱོ་པོ་ཉམ་ཐག་དེ་འདྲ་ཐུག་ཡོང་འདི་སོ་སོ་གི་ཅིག་ཐུབ་པའི་འདི་རང་ངོ་ཤེས་མེད་ལ་མ་ལྟོས་པར་ཐུབ་པའི་འདི་ཡིན་གཅིག་མིན་གཅིག་བྱེད་ཡ་འདི་གནད་འགག་ཆེན་པོ་རེད་ཤག་སོ་སོ་མ་དགའ་ས་གི་དགྲ། སོ་སོ་ལ་སེར་ཀ་ཡོད་མཁན་གྱི་མི་ཡིན་པ་ཡིན་ན་ཡང་དེ་ལ་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་ཅིག་བྱེད་ག་འགྲོ་བ་ཡིན་པ་ཡིན་ན། ཁ་ཐུག་དེ་ཁོ་སྣང་བ་མ་འགྲོ་བ་ཡིན་ན་གལ་ཡོད་མ་རེད། སེམས་ནང་དེ་ལས་སླ་པོ་ཅིག་འདི་འདྲའི་སླེབས་ཐུབ་ཀྱི་མ་རེད་དེ། རེད་བ། ག་ལེ་ག་ལེ་གོམས་འདྲིས་སྤྲད། ཕ་རོལ་པོའི་མི་ཡིན་པ་ཡིན་ན་ལམ་སང་བསམ་བློ་བསྒྱུར་མ་ཐུབ་པ་ཡིན་པ་ཡིན་ན་ཡང་གང་འཚམ་རྗེས་ནས་ཨོ་ད་ངས་ཁོ་ལ་གསལ་ཁ་ཕྱིན་པ་ཡིན་དུས་ཁོ་ང་ལ་རོགས་པ་བྱེད་ག་ཡོང་གི་འདུག་ཟེར་ནས་ཏན་ཏན་སེམས་ནང་ལ་ག་ལེ་འཁོར་ཐུབ་ཀྱི་རེད། ད་འཁོར་སྲིད་པ་རེད་ད། མཁྱེན་སོང་། འོ་འདི་རེད་དོ། ང་ཚོ་ཚང་མ་ལ་ཉེ་རིང་མེད་པའི་ཐོག་ནས་བྱེད་ཡས་དེ། སྙིང་རྗེ་ལ་རག་ལས། ཇི་ཙམ་གྱིས་སྙིང་རྗེ་ཤུགས་ཆེ་བའི་ཚོད་ཀྱིས་རོ། སྙིང་རྗེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན། ད་ང་རང་ཚོ་ལ་ཚང་མ་སྙིང་རྗེ་གི་སོན་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སོན་ཡོད་རེད། བྱམས་པའི་གི་སོན་ཡོད་རེད། སྙིང་རྗེ་གི་སོན་ཡོད་ད་ནི་ཚང་མས་ཀྱི་ཨ་ཙི་སྙིང་རྗེ་མི་གཅིག་ག་ཡིན་ཨ་ཙི་སྙིང་རྗེ་ལབ་ཀྱི་འདུག་རེད་བ། འོ་འདི་སྙིང་རྗེ་གི་སོན་ཡོད་པའི་རྟགས་རེད། སྙིང་རྗེ་གི་སོན་ཡོད་རེད། ད་ཆུ་དང་ལུད་ང་རང་ཚོ་བླུག་ཐུབ་མ་ཐུབ་ལ་ཡིན་སོ་སོའི་ལག་པ་ལ་རེད། ཇི་ཙམ་གྱིས་སྙིང་རྗེ་ཤུགས་ཆེ་བའི་ཚོད་ཀྱིས་བྱང་ཆུབ་ཀྱི་སེམས་བརྟན་པ་དང་སྤུས་དག་པ་བྱུང་བསྡད་རེད་དོ། དེ་ཡོང་བ་ལ་སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་དགོས་འདི་རེད་བ། གཅེས་ཤིང་ཕངས་པའི་ཡིད་འོང་གི་བློ་བྱམས་པ་འདི་རེད་ད། དེ་འདྲའི་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཡོང་ཡ་ལ། སྤུས་དག་པོ་ཡོང་ཡ་ལ་སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་གཞན་ལས་རང་ལས་གཞན་རྩ་ཆེན་པོ་ཡིན་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་ཞིག་དགོས་ཀྱི་རེད་གསུངས་རེད། གཅེས་ཤིང་ཕངས་པའི་བློ་སྒྲུབ་དགོས། དེ་སྒྲུབ་པ་ལ་དེ་འདྲ་ཡོང་བ་ལ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་ནས་སྒྲུབ་ཚུལ་དེ་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་སྟངས་ལ་གཉིས་ཡོད་པ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་སྟངས་འདི་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་གཉིས་ཡོད་པ་འདི་གསུང་གི་རེད། མཉམ་བརྗེའི་སྒོ་ནས་བློ་སྦྱངས་ནས་བྱང་ཆུབ་ཀྱི་སེམས་སྒྲུབ་སྟངས་གཅིག་དང་། ཨ་ནི་མར་ཤེས་དྲིན་དྲན་དྲིན་གཟོའི་སྒོ་ནས་བློ་སྦྱངས་ནས་སྒྲུབ་ཚུལ་གཉིས་རེད་བ། འདི་རྒྱུ་འབྲས་མན་ངག་བདུན་འདི་རེད་བ། བཏང་སྙོམས་ཚད་མེད་སྦྱར་ན་རྒྱུ་འབྲས་མན་ངག་བརྒྱད་རེད་བ། ཨ་ནི་བཏང་སྙོམས་ཚད་མེད་གྲངས་ཀ་མ་རྙེད་ན་རྒྱུ་འབྲས་མན་ངག་བདུན། རྒྱུ་དྲུག་འབྲས་བུ་བདུན། བཏང་སྙོམས་ཚད་མེད་སྦྱར་ན་རྒྱུ་བདུན་འབྲས་བུ་གཅིག་བརྒྱད་ཆགས་པ་རེད། འོ་འདི་རེད། ཟམ་གདོང་རིན་པོ་ཆེ་གིས་ད་ལྟ་བཏང་སྙོམས་ཚད་མེད་འདི་གྲངས་ཀ་བསྐྱོན་གནང་འདུག་བ། འོ་འདི་རེད། མར་ཤེས་དྲིན་དྲན་དྲིན་གཟོའི་བློ་སྦྱངས་ནས་སྒྲུབ་ཚུལ་གཉིས་གསུངས། དེ་ལ་སྔོན་དུ་བཏང་སྙོམས་སྒོམ་པ། འོ་དེ་འདུག་ཏག་ཏག་འདུག་བ་དེ། དེའི་སྔོན་དུ་བཏང་སྙོམས་ཚད་མེད་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་གཉེན་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག་གསུང་ཡས་དེ་བཏང་སྙོམས་ཚད་མེད་དེ། ཨ་ནི་དེ་ལ་སྔོན་དུ་བཏང་སྙོམས་སྒོམ་དགོས་པར་ག་རེ་ཟ། གསུངས་ཏེ། དེ་ཡང་གཉེན་དང་དགྲ་ཞེས་རིས་སུ་ཕྱེ་བ་ཡོད་ན་ཀུན་ལ་བཏང་སྙོམས་པའི་བློ་དེ་ཡོང་ཡ་ལ་དཀའ་བོ་རེད་ཟེར་ནས། དཔེར་ན་ང་ཚོ་བོད་པས་བོད་ནང་དཀའ་ངལ་དེ་འདྲ་བྱུང་ཟེར་དུས་སྨོན་ལམ་བཏབ། ང་རང་ཚོ་ད་བོད་ལ་དཀའ་ངལ་བྱུང་བའི་སྐབས་ལ་སྨོན་ལམ་ཞིག་རྒྱག་གི་ཡོད་རེད་བ། སྨོན་ལམ་བཏབ། སེམས་སྐྱོ་པོ་བྱས། རྒྱ་ནག་ནང་ཆུ་ལོག་བརྒྱབ་དུས་ཟེར་ན་སྨོན་ལམ་རྒྱག་གི་དེ་ང་རང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད། རེད་མ་རེད། བོད་ལ་ང་ཚོ་བོད་པ་ཚོ་ལ་དཀའ་ངལ་བྱུང་། ད་ཚ་དཀའ་ངལ་ཞེ་པོ་བྱུང་ཤག་ཟེར་ནས། རྒྱ་ནག་ནང་ལ་ཆུ་ལོག་བརྒྱབ་དུས་ཏག་ཏག་འགྲིག་ཤག་ཁོ་རྒྱ་ནག་དང་ཐོག་སྟོབས་སྐྱོ་ལོག་རེད། དང་ཐོག་ཇུས་ཉེས་མང་པོ་ཡོད་རེད། ང་ཚོ་འདི་ལབ་གི་འདུག་ཨ། རེད་བ། རྒྱལ་བ་རིན་པོ་ཆེ་འདི་འདྲས་མ་རེད་ད་ཟེར་ནས། རེད་བ། བོད་ནང་ལ་དཀའ་ངལ་བྱུང་བ་ཡིན་ན་དཀའ་ངལ་བྱུང་བ་རེད། རྒྱ་ནག་ནང་ལོགས་ལ་དཀའ་ངལ་བྱུང་བ་ཡིན་ན་བྱུང་བ་རེད། གྱོང་འདི་མི་མང་ལ་རག་གི་ཡོད་རེད་བ། རེད་བ། ཡི་གེ་ད་མི་མང་ལ་ཅིག་བོད་ས་ཅིག་བཙན་འཕྲོག་བྱེད་མཁན་དང་བོད་ལ་དཀའ་ངལ་འཕྲད་མཁན་དེ་རྒྱ་ནག་གི་ད་འགོ་ཁྲིད་རེ་ཟུང་གིས་བྱས་པ་རེད་མ་གཏོགས་རྒྱ་ནག་མི་མང་གིས་མ་རེད་བ། དེ་ཡོད་དེ་རྒྱ་ནག་མི་མང་ལ་དཀའ་ངལ་འཕྲད་ཡོད་དུས་སྨོན་ལམ་རྒྱག་དགོས་རེད། བོད་པ་ལ་དཀའ་ངལ་འཕྲད་དུས་སྨོན་ལམ་རྒྱག་དགོས་རེད། ངོ་མ་ཤེས་པ་ལ་དཀའ་ངལ་འཕྲད་དུས་སྨོན་ལམ་རྒྱག་དགོས་རེད། འདི་ང་ཚོ་ལ་ཡོང་ཁག་པོ་འདུག་གསུང་གི་འདུག་བ་དེ། རྒྱ་ནག་ནང་བོད་པ་ལ་དཀའ་ངལ་བྱེད་དུས་སྨོན་ལམ་ར་བཏབ། སེམས་སྐྱོ་པོ་ར་བྱེད་ཀྱི་འདུག་རྒྱ་ནག་མི་མང་ལ་དཀའ་ངལ་དེ་འདྲ་བྱུང་ཡོད་དུས་སྨོན་ལམ་བརྒྱབ་པའི་ཚབ་དེ་ལ་ཁ་ཤས་བློ་ཚིམ་པོ་ཨོ་ད་འགྲིག་ཤག་ཟེར་ནས་ཨོ་དེ་འདྲ་བྱེད་ཀྱི་འདུག་ཨོ་འདི་ང་རང་ཚོ་ཆོས་ཉམས་ལེན་གྱི་ཆོས་ནས་འགྲིག་ཡོད་མ་རེད། རེད་བ། འཇིག་རྟེན་པ་བསམ་བློ་བཏང་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། རེད་བ། ང་རང་ཚོ་རྒྱ་ནག་གི་འགོ་ཁྲིད་རེ་ཟུང་ལ་ང་ཚོ་ཁ་གཏད་བཅག་དགོས་རེད་མ་གཏོགས། ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། ད་མི་མང་ལ་ཁ་གཏད་བཅག་ཡ་མ་རེད། མི་མང་ལ་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ། ད་ང་རང་ཚོ་ཡིན་ན་སྨོན་ལམ་རྒྱག་དགོས་ཡ་གཅིག་པ་རེད། འདི་མེད་ན་ཨ་ནི་བཏང་སྙོམས་སེམས་འདི་སྐྱེ་གི་མ་རེད་གསུངས་པ་རེད། དོན་དག་རྡོག་རྡོག་འདི་རེད། ཨ་ནི་རྒྱ་ནག་ནང་ཆུ་ལོག་བརྒྱབ་འདུག་ཟེར་ན་སྨོན་ལམ་རྒྱག་རྒྱུའི་ཚབ་དེ་ལ་ཚབ་ལ་ཁ་ཤས་བློ་ཚིམ་པ་དང་འགྲིག་ཤག་ད་མདོ་སྡུག་ཏུ་ཡོང་གི་རེད། རྩ་མེད་བཟོ་གི་རེད་ཟེར་ནས་ང་རང་བསམ་བློ་ནང་ལ་འཁོར་བ་ཡིན་ན་འགྲིག་གི་མ་རེད་གསུངས་རེད། སྐྱེས་བུ་འབྲིང་གི་སྐབས་ནས་དགྲ་གཉེན་ངེས་པ་མེད་པར་གསུངས་པ་བཞིན། སྐྱེས་བུ་འབྲིང་ད་སྐྱེས་བུ་ཆུང་ངུ་འབྲིང་ཚང་མའི་སྐབས་ལ་ད་རེད་བ། སྐྱེས་བུ་འབྲིང་གི་སྐབས་ལ་དགྲ་དང་གཉེན་ལ་ངེས་པ་ཡོད་མ་རེད། མཚམས་མཚམས་ལ་དགྲ་གཉེན་ཆགས་ཀྱི་རེད། གཉེན་དགྲ་ཆགས་ཀྱི་རེད་ལབ་དུས། ད་ལྟ་ང་ཚོ་རྒྱ་ནག་གི་འགོ་ཁྲིད་མ་ཤེས་པའི་དབང་གིས་ང་རང་ཚོ་གི་ད་བོད་ས་དེ་བཙན་འཕྲོག་བྱས་པ་ཡིན་ན་དགྲ་ནང་བཞིན་ཆགས་པ་རེད། སྐྱེ་བ་ཕྱི་མ་ཡང་ང་ཚོ་པ་ཕ་ནང་ལ་སྐྱེ་སྲིད་པ་རེད། ང་རང་ཚོ་སྤུན་ཀྱག་ནང་ལ་སྐྱེ་སྲིད་པ་རེད། རེད་བ། ང་ཚོ་ལབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། རེད་བ། ང་རང་ཚོ་ལ་དཀའ་ངལ་འཕྲད་མཁན་སོ་སོའི་སྤུ་གུ་ཡིན་པ་ཡིན་ན་མཚམས་མཚམས་ལ་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་བ། རེད་བ། སོ་སོ་ཡི་ཕ་གཅིག་མ་གཅིག་སྤུན་ཀྱག་ཡིན་པ་ཡིན་ན་དགྲ་ནང་བཞིན་བལྟས་ནས་མི་ཚེ་སྐོར་ལ་སྐད་ཆ་མ་བཤད་མཁན་དེ་འདྲ་འདུག་བ། འོ་འདི་བསམ་བློ་བཏང་བ་འདི་ག་རེ་རེད། སྐྱེ་བ་སྔ་མ་ གཉེན་ཡིན་པ་ཡིན་ན་ད་སྐྱེ་བ་སྔ་མ་དགྲ་ཡིན་པ་ཡིན་ན་གཉེན་ནང་ལ་སྐྱེ་བ་ལེན་ག་བྱེད། འདི་གི་ད་དགྲ་ཤ་ལེན་ག་ཡོང་གི་ཡོད་པའི་བཟོ་འདྲ་རེད་འདུག་བ། ཡིན་ད་དགྲ་དང་དགྲ་གཉེན་ཆགས་ཀྱི་རེད། གཉེན་དགྲ་ཆགས་ཀྱི་རེད། ངེས་པ་ཡོད་མ་རེད་གསུངས་རེད། ངེས་མེད་པར་གསུངས་པ་བཞིན་ཚེ་སྔ་ཕྱི་ལ་མཚོན་ན་བསམ་རྒྱུ་ཡོད་ལ། དེ་སྐྱེ་བ་སྔ་མ་དང་ཕྱི་མ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་བསམ་བློ་བཏང་རྒྱུ་ཅིག་ཡོད་གསུངས་རེད། ཚེ་གཅིག་ལ་ཆ་བཞག་ན་ཡང་འོ་དེ་ལེགས་སོང་ཨ། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་ཚེ་སྟོད་ཀྱི་དགྲ་ཚེ་སྨད་ལ་གཉེན་རེད་བ། ཚེ་སྟོད་ལ་རྒྱག་རེས་ཞེ་པོ་བརྒྱབ་པ་ཡང་ལོ་40་མན་ཆད་ལ་ཡང་གཉེན་ཆགས། སྔོན་མ་ང་གཉིས་རྒྱག་རེས་ཞེ་པོ་བརྒྱབ་རེད། ད་ལྟ་ན་ང་ཚོ་གྲོགས་པོ་དོ་སྟི་དངོས་གནས་བསླུ་མེད་ཀྱི་དོ་སྟི་ཡིན་ཟེར་ལབ་ཀྱི་འདུག་བ། འགྱུར་བ་དང་། ཚེ་སྟོད་ཀྱི་གཉེན་ཚེ་སྨད་ཀྱི་དགྲ་ལ་འགྱུར་བ་འདི་ཡོང་གི་འདུག་བ། རེད་བ། སྔོན་མ་ང་ཚོ་རེད་བ། གཉེན་གཉེན་ཟེར་རེད། ད་ལྟ་ང་གཉིས་ཁ་གྲག་གི་མ་རེད་ལབ་ཡས་འདུག་བ། ཡོད་བ། གུང་ཐང་ཚང་གི་འདི་འདུག་བ། དུས་དེ་རིང་ཡིད་གཅུགས་གྲོགས་པོ་ཡང་། ཚེ་ལས་ངན་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་སྡང་མི་འདྲ། ཉེ་རིང་གི་འཛིན་པ་དེ་ནས་ཆོད་གསུངས་རེད། ང་རང་ཚོ་ལ་ཉེ་རིང་ཡོད་པ་དེ་ནས་ཐག་ཆོད་པ་རེད་གསུངས་རེད། རེད་བ། སོ་སོ་ལ་ཡག་པོ་བྱེད་དུས་ནི་གཉེན་ཆགས་པ་རེད། སོ་སོ་ལ་སྡུག་ཅག་བྱེད་པ་ན་མི་ད་ག་རང་གིས་སོ་སོ་ལ་སྡུག་ཅག་བྱེད་པ་ན་དགྲ་ཆགས་པ་རེད། ཨ་ནི་དེ་ནས་ཐག་ཆོད་པ་རེད། ང་ཚོ་ལ་ཉེ་རིང་གི་བསམ་བློ་ཡོད་པ་དེ་ཉེ་རིང་བསམ་བློ་ཡོད་དང་མེད་མཁན་ཕ་ཡི་ཕྱི་ལོགས་ལ་འགྲོ་དགོས་མ་རེད། བདེན་པ་རེད་འདུག་བ། དེ་ཚོ་རེད་བ། གུང་ཐང་བསྟན་པའི་སྒྲོན་མེ་གི་རེད་བ། ཚིག་དཔེ་ཡག་པོ། དུས་དེ་རིང་ཡིད་གཅུགས་གྲོགས་པོ་ཡང་། སོ་སོ་གི་ཡུལ་ལ་གཅུགས་པའི་ད་ངའི་གྲོགས་པོ་བསླུས་པོ་ཡིན་ལབ་ཡ་དེ་ཚིག་ལས་ངན་གཅིག་ལ་རྣམ་རྟོག་གི་གྲོགས་པོ་དེ་གིས་ཨ་ནི་སོ་སོ་ལ་རྣམ་རྟོག་གི་དབང་གིས་ཚིག་སྡུག་ཅག་ཅིག་ལབ་པ་ཡིན་པ་ཡིན་ན་སྒྲོ་བཏགས་ནས་སང་ཉིན་སྡང་མི་འདྲ། སྒྲོ་བཏགས་ནས་ཁོ་ང་ལ་འདི་འདྲ་འདི་འདྲ་ལབ་སོང་ཟེར་ནས། ཨ་ནི་སེམས་ནང་ལོགས་ཨ་ནི་ད་ཁོ་ངས་དེ་རིང་ཡོང་སོང་ཁོ་དགྲ་ཡིན་ད། ཁོ་ལ་མི་ཚེ་ཁོ་རང་སྐད་ཆ་བཤད་ཀྱི་མེད་ད་ཟེར་ལབ་ཀྱི་འདུག་བ་ཟེར་ནས། ཨ་ནི་འདི་བསམ་བློ་འཁོར་ཡོང་དུས་ཉེ་རིང་གི་འཛིན་པ་དེ་ནས་ཆོད་ཟེར་ནས། ང་རང་ཚོ་ལ་ཉེ་བ་དང་རིང་བ་གི་ད་འཛིན་པ་རྩ་ཆེན་པོ། རང་རྒྱལ་གཞན་ཕམ་གྱི་འཛིན་པ་རྩ་ཆེན་པོ། རང་གཅེས་པར་འཛིན་པའི་གཅེས་འཛིན་ཡོད་པ་དེ་དེ་ནས་ཐག་ཆོད་པ་རེད་གསུང་གི་འདུག་དཔེ་ཡག་པོ། ཉེ་རིང་གི་འཛིན་པ་དེ་ནས་ཆོད་ཟེར་ནས་ཅེས་རྣམ་འགྱུར་སྟོན་སྟངས། ཡག་ཉེས་ཤིག་གི་འགྱུར་བ་འགྲོ་གི་ཡོད་འདི་རེད་འདུག་བ། རྣམ་འགྱུར་སྟོན་སྟངས་གཅིག་ལ་དགྲ་ཆགས་ཡོད་དུས་རྣམ་འགྱུར་སྟོན་སྟངས་གཅིག་ལ་གཉེན་ཆགས་ཡོང་གི་འདུག་བ་གསུངས་རེད། དགྲ་གཉེན་ངེས་པ་མེད་པར་སེམས་དེ་སེམས་སྙོམས་སྒྲུབ་དགོས། སེམས་སྙོམས་པར་སྒྲུབ་དགོས། ང་རང་ཚོའི་དགའ་ཉེ་བློ་དཀར་གྱི་བྱམས་བརྩེའི་སེམས་དེ་ལ་རྩ་བ་ཆགས་ཞེན་དེ་ཆགས་ཞེན་འདྲེས་བསྡད་ཡོད། དེ་ང་ཡི་གཉེན་ཡིན་པའི་རྒྱུ་མཚན་ཐུགས་ལ་གཏོད་འདི་རེད་འདུག་བ། ང་ལ་ཡག་པོ་ཞེ་པོ་བྱེད་ཀྱི་རེད། ཡིན་ན་ངའི་གཉེན་ཡིན་པའི་རྒྱུ་མཚན་ང་ལ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ང་དགའ་གི་མེད་ལབ་དེ་ང་ལ་སྡུག་ཅག་བྱེད་ཀྱི་འདུག་ཐུག་ས་དེ་ང་ང་ལ་ཐུག་ཤག་གསུངས་རེད། དགྲ་དེ་ཡང་གནས་སྐབས་རང་ལ་གནོད་སྐྱེལ་བ་དང་། ཁོ་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྒྱུ་མཚན་བྱས་ཏེ་རང་དང་གཅིག་མཚུངས་ཡིན་པ་བསམ་ཚེ་ཞེན་ཆགས་ཤུགས་ཆེན་པོ་ལྡོག་ཐུབ་པ་ཞིག་དེ་འདི་དངོས་ཡོད་གནས་ཚུལ་རེད། དཔེར་ན་དེ་རིང་འདིར་ང་ཚོ་ལྷོད་ལྷོད་ཞིག་ལྷོད་ལྷོད་ཞིག་གིས་སྡོད་རྒྱུ་བྱུང་བ་དེ་ལས་བཟང་པོའི་སྐད་ཆ་ཕར་བཞག་འཕྲལ་གྱི་མཐོང་ཆོས་ལ་མི་འབུམ་ཕྲག་མང་པོའི་ལ་འགུལ་ནས་མཐུན་རྐྱེན་མང་པོ་ཞིག་ལ་བརྟེན་ནས་བྱུང་ཡོད་པ་གསལ་པོ་རེད། རེད་བ། ད་གསུང་ཆོས་གནང་པའི་སྐབས་ལ་ད་གུར་དེ་འདྲའི་རྒྱག་དགོས། ད་ཡར་མར་གྲ་སྒྲིག་མང་པོ་བྱེད་དགོས་རེད་བ། དེ་ཚང་མ་མི་མང་པོ་གི་ལག་པ་འགུལ་སྐྱོད་བཏང་ནས་ད་གྲ་སྒྲིག་བྱས་པ་ལ་བརྟེན་ནས་བྱུང་བ་ད་བཤད་མ་དགོས་པ་རེད་གསུངས་རེད། ད་དེ་ཞོག་ག་ཚོད་འདུག་འོ་ད་ཚར་འགྲོ་གི་འདུག་གསལ་པོ་རེད། ཕྱོགས་གཞན་ཞིག་ལ་སྡུག་བསྔལ་བའི་སེམས་ཅན་ཞེས་པ་ཞིག་ཡོད་པས་ཕན་སེམས་སྐྱེ་རྒྱུ་བྱུང་བ་རེད། རེད་བ། ལེགས་ཚོགས་ཀྱི་རྩ་བ་ཕན་པའི་སེམས་བྱང་ཆུབ་ཀྱི་སེམས་ཟེར་བ་དེ་སེམས་ཅན་སྐྱབས་མེད་པ་མགོན་མེད་པ་ཉམ་ཐག་པ་དེ་ཚོ་དམིགས་ཡུལ་དུ་བྱས་ནས་སྐྱེ་དགོས། དེ་བཞིན་དུ་ལམ་གྱི་གནས་སྐབས་ཀྱི་ཡོན་ཏན་དཔག་ཏུ་མེད་པ་རྣམས་ཀྱང་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས། རེད་བ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་ཇོ་བོ་སེམས་ཅན་འདི་ང་རང་ཚོ་ལ་གནས་སྐབས་དང་མཐར་ཐུག་གི་ཡོན་ཏན་བཀའ་དྲིན་ཆེན་པོ་ཡིན་གསུང་ཡས་དེ། རེད་བ། དྲིན་ལ་བརྟེན་ནས་བྱུང་བ། འབྲས་བུ་སངས་རྒྱས་ཀྱི་སའི་ཡོན་ཏན་དཔག་ཏུ་མེད་པ་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བ། ང་ཚོས་དགྲ་ཞེས་པ་དེ་ཡང་གནོད་སྐྱེལ་བའི་ཆ་ན་དེ་ལན་དེ་འཇལ་གྱི་ཁ་གཏད་གཅོད་དགོས་པ་ངེས་པར་ཡོད་མདོག་ཁ་པོ་རེད་དེ། རེད་བ། ཡོད་ད་བཟོད་པའི་ཉམས་ལེན་དེ་འདྲ། བཟོད་པའི་ཉམས་ལེན་དེ་དགྲ་ལ་བརྟེན་ནས་ཡོང་དགོས། ང་རང་ཚོ་ལ་ཁ་གཏད་བཅག་ཡ་དེ་ཁོ་ང་ལ་སྡུག་ཅག་བྱས་པ་ཡིན་ན་ངས་ཁོ་རང་ལ་སྡུག་ཅག་བྱེད་ཀྱི་ཡིན་ཟེར་ནས་སླེབས་ཀྱི་རེད་དེ། རེད་བ། སླེབས་ཀྱི་རེད་དེ། ཡིན་ན་ཡང་ད་བཟོད་པའི་ཉམས་ལེན་ལ་ཡིན་ཏེ་ཕ་རོལ་པོའི་གནོད་སྐྱེལ་གཉིས་བྱུང་ན་བཟོད་པའི་ཉམས་ལེན་བྱེད་ཐུབ། བཟོད་པའི་ཉམས་ལེན་བྱེད་ཡ་ལ་ཕན་ཐོགས་ཀྱི་རེད་མ་གཏོགས་ཕར་ཚུར་གནོད་སྐྱེལ་གྱི་འདུག་ང་ཡང་ཕར་གནོད་སྐྱེལ་བྱས་ན་བཟོད་པའི་ཉམས་ལེན་ཡོང་གི་མ་རེད་གསུངས་འདུག་བཟོད་པའི་ཉམས་ལེན་དེ་དགྲ་ལ་བརྟེན་ནས་ཡོང་དགོས། བྱང་ཆུབ་ཀྱི་སེམས་སྒོམ་མཁན་གྱིས་བཟོད་པའི་ཉམས་ལེན་ཅིས་ཀྱང་བྱེད་དགོས་པར་བསམ་ན་དགྲ་བོའི་བྱེད་སྟངས་ཀྱི་ཆ་ནས་ཐབས་སྐྱོ་པོ་ཡིན་རུང་སོ་སོའི་མ་དགའ་ཡི་མི་དེ་གི་བྱེད་སྟངས་ཀྱི་ཆ་ནས་ཐབས་སྐྱོ་པོ་རེད་དེ། རེད་བ། རེད་བ། སེམས་སྐྱོ་པོ་དང་ཐབས་སྐྱོ་པོ་དང་ཅིག་སྡུག་ཤོས་དེ་རེད་དེ། ཡིན་ན་ཡང་བྱེད་སྟངས་དེའི་རྐྱེན་བྱས་ཏེ་རང་ལ་བཟོད་པའི་ཉམས་ལེན་རླབས་ཆེན་བྱེད་རྒྱུའི་མཐུན་རྐྱེན་ཧ་ལས་པ་ཞིག་ཡོང་གི་ཡོད། ཁོའི་བྱེད་སྟངས་ལ་བརྟེན་ནས་ཁོང་ཁྲོ་དང་ཟ་གི་འདུག་དེ་ཡིན་ན་ཡང་ད་ཨོ་ང་བཟོད་པའི་ཉམས་ལེན་ཕན་གྱི་འདུག་ཨོ་གལ་མི་འདུག་ཟེར་ནས་བསམ་བློ་བཏང་དགོས་རེད་གསུང་གི་ཡོད་ས་རེད། ཧ་ལས་པ་ཞིག་ཡོང་དགོས། དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ། འོ་དེ། རང་གཞན་ཉེས་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོའི་གནས་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་སྒོ་ལ་སོགས་མེད། གྱོང་བ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་བལྟ་བར་ཤོག། འདི་གཅིག་པ་རེད། རེད་བ། གང་ལ་བདག་གིས་ཕན་བཏགས་པའི། རེད་བ། མི་གཅིག་ལ་སོ་སོ་གིས་ཕན་ཐོགས་བྱས་བཞག་ཡོད་རེད་བ། དངོས་གནས་བྱས་ན་ཁོ་གིས་སོ་སོ་ལ་ཡག་པོ་བྱེད་དགོས་རེད་དེ། ཡག་པོ་བྱེད་པའི་གི་ཚབ་དེ་ལ་ཁོ་གིས་སོ་སོ་ལ་སྡུག་ཅག་བྱས་པ་ཡིན་ན། ཁོ་ངའི་བླ་མ་དགེ་བའི་བཤེས་གཉེན་ཡིན་བསམ་བློ་བཏང་དགོས་གསུང་གི་འདུག་བ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་དགེ་བའི་བཤེས་གཉེན་བལྟ་དགོས་རེད་གསུང་ཡས་དེ་གཅིག་པ་རེད་དེ། དེ་དེ་རེད་བ། བྱེད་སྟངས་དེའི་རྐྱེན་རང་ལ་གསོ་བའི་ཉམས་ལེན་བྱེད་རྒྱུའི་མཐུན་རྐྱེན་ཧ་ལས་པ་ཞིག་ཡིན་དགོས། དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ། དགྲ་ལ་དེ་འདྲ་ཞིག་སྒོམ་ཐུབ་ན་སེམས་ཅན་ཐམས་ཅད་ལ་ལས་སླ་པོར་བསམ་ཐུབ་རེད་བ། ང་ཚོ་དགྲ་གཉེན་བར་མ་གསུམ་ལ་སེམས་གཏད་མྱོང་སྒོམ་པའི་སྐབས་ལ་དང་པོ་དགྲ་ལ་དམིགས་ནས་སྒོམ་དགོས་རེད་གསུང་ཡས་དེ་དེ་རེད་དོ། གཉེན་ལ་ལས་སླ་པ་རེད་རེད་བ། དང་པོ་དགྲ་དེ་ལ་བདེན་པ་རེད་བ། ཁ་སང་ང་ཚོ་བཀའ་མོལ་བྱུང་སོང་བ། སོ་སོ་མ་དགའ་ས་གི་མི་ང་ཚོ་འཕགས་པ་སྤྱན་རས་གཟིགས་སྒོམ་ལབ་ན་འཕགས་པ་སྤྱན་རས་གཟིགས་ལ་ཕྱག་བཞི་ཡོད། ཨ་ནི་ཤེལ་གྱི་ཕྲེང་བ་འདི་ག་བ་ཡོད་མེད་འདི་བསམ་བློ་འཁོར་དཔེ་ཁག་པོ་ཡོད་རེད་རེད་བ། ཨ་ནི་མེ་ཏོག་པད་མ་ག་བ་ཡོད་དེ་འཁོར་ཁག་པོ་རེད། སྐུ་མདོག་ཁ་པོ་ག་རེ་ཡོད་འདི་འཁོར་ཁག་པོ་ཞེ་པོ་འདུག་བ། སོ་སོའི་མ་དགའ་ས་གི་མི་གི་རྣམ་འགྱུར་དེ་ཚོ་སྟོན་ན་ཁྲ་ལི་མི་བྲིས་ལབ་ན་དངོས་གནས་རི་མོ་མཁས་པ་ཞིག་ཡིན་པ་ཡིན་ན་ལམ་སང་བྲིས་ཐུབ་ཀྱི་རེད། རེད་མ་རེད། འོ་དེ་འདྲས་བྱས་དེ་ཡིན་ཙང་དགྲ་ལ་དམིགས་ནས་སེམས་བཏང་སྙོམས་སྒོམ་ཡས་དེ་ཁག་པོ་ཞེ་པོ་རེད། དེ་ཡིན་ཙང་དགྲ་ལ་དམིགས་ནས་སེམས་བཏང་སྙོམས་སྒོམ་ཐུབ་པ་ཡིན་པ་ཡིན་ན་ནི་གཉེན་དང་བར་མ་ལ་ལམ་སང་ལས་སླ་པོ་རེད་གསུང་གི་འདུག་བ། དགྲ་ལ་དེ་འདྲ་ཞིག་སྒོམ་ཐུབ་ན་སེམས་ཅན་ཐམས་ཅད་ལ་ལས་སླ་པོར་བསམ་ཐུབ། དེ་འདྲའི་དྲན་ཞིག་དེ་འདྲའི་དྲན་ཞིག་དྲན་ཐུབ་ན་སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་བློ་འབྱུང་ཐུབ་པ་དང་ཡིད་དུ་འོང་བའི་རྣམ་པ་ཅན་ཞིག་རྣམ་པ་ཅན་ཞིག་ག་རེ། ག་རེ་ང་ཨ་ལས་དེ་ནང་ལ་ད་ང་དཔེ་ཆ་ཅིག་ཆད་ཤག་ང་འདི་ཁ་སང་ངས་50། 57་འདི་རེད་དོ། ཡོང་ཐུབ། དེ་དག་སྡུག་བསྔལ་གྱིས་མནར་ཚུལ་དང་ཉོན་མོངས་ཀྱི་གཞན་དབང་དུ་ཡོད་ཚུལ། ཉན་རང་དགྲ་བཅོམ་པ་ལྟ་བུར་ཡང་ད་ལྟ་ཤེས་སྒྲིབ་ཀྱི་འགལ་རྐྱེན་དང་བཅས་པ་བསམ་ཐུབ། དེ་གནས་པའི་མྱང་འདས་མ་ཐོབ་ན། དེ་གནས་པའི་མི་གནས་པའི་མྱང་འདས་མ་ཐོབ་ན་ཐབས་མེད་པ་ཞིག་དྲན་ཡོང་། རེད་བ། ཡང་སྙིང་རྗེ་སྒོམ་དུས་གང་བྲལ་རྒྱུའི་སྡུག་བསྔལ་ངོ་། སྡུག་བསྔལ་དེ་ངོ་ཆ་འཕྲོད་པ་ཞིག་སྡུག་བསྔལ་ཤེས་པར་བྱ་གསུང་ཡས་དེ། སྙིང་རྗེ་སྐྱེ་ཡས་ལ་གང་། སྙིང་རྗེ་དེ་སྡུག་བསྔལ་ལས་སྙིང་རྗེ་ལ་ཡི་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་རེད། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཡག་པོ་སྐྱེ་དགོས་ཡོད་པ་ཡིན་ན། གང་བྲལ་གྱི་སྡུག་བསྔལ་དེ་ཨ་ནི་ངོ་འཕྲོད་པ་བྱེད་དགོས་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡས་དང་པོ་སྡུག་བསྔལ་དེ་ངོ་འཕྲོད་པ་བྱེད་ཤོག་གསུང་ཡས་དེ། ཆ་འཕྲོད་པ་ཞིག་མ་བྱུང་ན་སྙིང་རྗེ་མཚན་ཉིད་ཚང་བ་ཞིག་སྐྱེ་མི་ཐུབ། དཔེར་ན་འཇིག་རྟེན་ཕལ་པའི་མུ་གེ་ལ་སོགས་པ་བྱུང་སྟེ་སྙིང་རྗེ་ཟེར་བ་དང་། ཡང་ལྟོ་གོས་གནས་མལ་ཕུན་སུམ་ཚོགས་པ་དེ་འདྲ་མཐོང་དུས་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཕྲག་དོག་འགྲན་སེམས་སྐྱེ་ཡོང་གི་ཡོད། ང་ཚོ་ལ་འདི་ཡོང་གི་ཡོད་རེད་བ། དེ་སྡུག་བསྔལ་ངོ་ཆ་མ་འཕྲོད་པའམ་ཚོར་བ་སྡུག་བསྔལ་ཙམ་ཞིག་མ་གཏོགས་ངོ་མ་ཤེས་པའི་རྟགས་རེད་ཟེར་ནས། ངོ་ཆ་འཕྲོད་ས་ཡག་ཤོས་རང་བལྟས་ནས་བསམ་ན་ལེགས་པའི་སྔོན་ལ་ངེས་འབྱུང་དགོས་པ་དེའི་ཚེ་སྙིང་རྗེ་ཆེན་པོ་སྐྱེས་པ་ལ་སྔོན་ལ་ངེས་འབྱུང་མེད་ན་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་མ་རེད། རང་ལ་སྡུག་བསྔལ་ཡིན་མནར་ཚུལ་སོ་སོ་ཡི་སྒང་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་ངེས་འབྱུང་བྱེད། དེ་འདྲ་བའི་སྡུག་བསྔལ་སྟེང་གི་སེམས་ཅན་གཞན་ལ་བསམ་བློ་བཏང་པ་ཡིན་ན་སྙིང་རྗེ་རེད། ད་ཁ་ཕར་ལོག་ཚུར་ལོག་རེད། མཁྱེན་སོང་། འདི་རྒྱལ་བ་རིན་པོ་ཆེ་ཡང་སེ་གསུང་གི་འདུག་བ། སྡུག་བསྔལ་གྱི་མནར་སྟངས་སྡུག་བསྔལ་གྱི་མྱང་སྟངས་འདི་དང་པོ་སོ་སོའི་སྟེང་དུ་སྒོམ། ང་སྡུག་བསྔལ་འདི་བྲལ་དགོས་ཀྱི་འདུག་སྡུག་བསྔལ་ལས་བྲལ་ན་མ་གཏོགས་འགྲིག་གི་མི་འདུག་ལབ་བསམ་བློ་འདི་སྐྱེ་ཐུབ་པ་ཡིན་ན་ངེས་འབྱུང་གི་གོ་བ་ཆེ་བ་རེད། ད་སོ་སོའི་སྐོར་ལ་ངེས་འབྱུང་སྤུས་དག་པོ་འདི་སྐྱེས་ཚར་བའི་རྗེས་ལ་དེ་འདྲ་བའི་སྙིང་རྗེ་དེ་སེམས་ཅན་གཞན་ལ་ཡང་གཅིག་པ་གཅིག་རྐྱང་རེད། ཁོ་ཡང་སྡུག་བསྔལ་ལས་བྲལ་དགོས་རེད་ལབ་བསམ་བློ་སྐྱེ་ཐུབ་པ་ཡིན་ན་སྙིང་རྗེ་རེད། ཁ་ཕར་ལོག་ཚུར་ལོག་རེད་འདུག་མི་འདུག་ལག་པ་གཅིག་ཨེ་འདྲ་བྱས་པ་ཡིན་ན་མདུན་རེད། ཨེ་འདྲ་བྱས་པ་ཡིན་ན་རྒྱབ་རེད་བ། དེ་ལག་པ་གཅིག་རང་བྱས་རྒྱབ་མདུན་དེ་རེད་དོ། འདི་ད་ལྟ་ག་རེ་ཟ་ལམ་གཙོ་ནང་ལ་གསུངས་པ་ནང་བཞིན་རེད་བ། ག་རེ་ཟ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་སྐྱེ་བར་མཛོད། འདི་ལྟར་ན་འགྱུར་གསུང་གི་འདུག་ངེས་འབྱུང་སྐྱེ་བར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ཨ་ནི་ངང་ཚུལ་བསམས་ནས་སྙིང་རྗེ་སྐྱེ་བར་མཛོད། འོ་འདི་རེད། ཚུར་སྦྱར་ན་ངེས་འབྱུང་བྱེད། ཕར་སྦྱར་ན་ཁ་ལོག་ན་ཕར་ཁ་བསྒྱུར་ན་སྙིང་རྗེ། འོ་འདི་གསུང་གི་འདུག་རྒྱལ་བ་རིན་པོ་ཆེ། ངེས་འབྱུང་སྒོམ་དགོས་བྱས། ཉོན་མོངས་པ་ཞེས་པ་འདི་དགྲ་ཡིན་པའི་ཡིན་ལུགས་ཡག་པོ་ཞིག་བསམ་མ་ཐུབ་ན། ཉོན་མོངས་ལབ་མཁན་དེ་ང་ཚོ་ལ་སེམས་མ་སྐྱིད་པ་བཟོ་མཁན་གྱི་བསམ་བློ་ཞིག་འདུག་བ། འདི་དགྲ་ངོ་མ་ཡིན་པ་ཅིག་བསམ་བློ་བཏང་མ་ཐུབ་ན། དེའི་གཞན་དབང་དུ་ཡོད་པའི་རང་གཞན་སེམས་ཅན་ཐམས་ཅད་བདེ་སྐྱིད་མེད་པར་བསམ་འདུག་དེའི་དབང་གིས་ཨ་ནི་སོ་སོ་གི་ད་རང་དང་གཞན་ཚང་མ་སེམས་མ་སྐྱིད་པ་བཟོ་གི་རེད་གསུངས་ཏེ། དེ་ལ་བརྟེན་ནས་གཞན་ལ་སྙིང་རྗེ་རྣལ་མ་ཞིག་སྐྱེ་མི་ཐུབ། གལ་ཆེ་ཤོས་དེ་སྡུག་བསྔལ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་པ་ བཏང་དགོས་རེད་གསུངས་རེད། གལ་ཆེ་ཤོས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་འབྱུང་འདོད་ཡག་པོ་ཞིག་མེད་ན་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེ་མ་ཐུབ། སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་འབྱུང་འདོད་དུད་འགྲོ་ལའང་ཡོད་རེད་བ། འདི་སྡུག་བསྔལ་གྱི་སྡུག་བསྔལ་ལབ་མཁན་དེ་སྡུག་བསྔལ་ལས་སྡུག་བསྔལ་ལས་ཐར་དགོས་འདུག་ལབ་བསམ་བློ་དེ་དུད་འགྲོ་སེམས་ཅན་ལ་ཡོད་གསུངས་རེད། འགྱུར་བའི་སྡུག་བསྔལ་ལས་ཡིད་འབྱུང་འདོད། འགྱུར་བའི་སྡུག་བསྔལ་དེ་ང་ཚོ་མུ་སྟེགས་ཕྱི་རོལ་མུ་སྟེགས་པ་ལ་དེ་ཚོ་ཕྱི་རོལ་པ་དེ་ཚོ་ལ་འགྱུར་བའི་སྡུག་བསྔལ་ལས་ཨ་ནི་ད་དེ་ཡག་པོ་མི་འདུག་ལབ་ཡ་བསམ་བློ་དེ་སླེབས་ཀྱི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཨ་ནི་ཐར་འདོད་ཀྱི་བསམ་བློ་དེ་ཨ་ནི་ནང་པ་སངས་རྒྱས་ལ་མ་གཏོགས་ཡོད་མ་རེད་གསུངས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཉོན་མོངས་པའི་གཞན་དབང་ཅན་ཉེར་ལེན་གྱི་ཕུང་པོར་ཉིང་མཚམས་སྦྱར་བའི་སྐྱེ་བ་དེ་ལ་ཟེར། དེ་ལ་དེ་ལས་བྲལ་འདོད་ནི་ནང་པའི་ཁྱད་ཆོས་ཡིན་ཟེར་ནས་ཕྱི་རོལ་པ་གཞན་ལ་མེད་གསུངས་རེད། དེ་འདྲ་བའི་བསམ་བློ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་བློ་འདི་ཨ་ནི་ནང་པ་སངས་རྒྱས་པ་ལ་མ་གཏོགས་སླེབས་ཐུབ་ཀྱི་མ་རེད་གསུངས་རེད། དུད་འགྲོ་ལ་ད་ག་བ་ག་བ་ཕྱི་རོལ་པ་མི་ཡིན་པ་ཡིན་ན་ཡང་ཨ་ནི་ཕྱི་རོལ་པ་དེ་ཚོ་ལ་ཡོད་མ་རེད་གསུངས་རེད། ཕྱོགས་གཅིག་ནས་ཉོན་མོངས་པའི་གཞན་དབང་ཅན་གྱི་འཁོར་བའི་ཉེས་དམིགས་རྣམས་བསམ་དགོས་པ་དང་། གཉིས་ནས་ཉོན་མོངས་པ་ལ་སོགས་པའི་དྲི་མ་དེ་རྣམས་ཟད་རུང་ཡིན་པ་དང་། ད་ཉོན་མོངས་ལབ་མཁན་དེ་དྲི་མ་ལབ་མཁན་དེ་མེད་པ་བཟོས་ན་བཟོ་ཐུབ་པས་རེད་བ། ཨ་ནི་དྲི་མ་ཆོས་ཀྱི་དབྱིངས་སུ་ཞི་བའི་མྱང་འདས་དེ་སྤྱིར་ཤེས་བྱ་ལ། དྲི་མ་ཆོས་ཀྱི་དབྱིངས་སུ་ཞི་བའི་མྱང་འདས་རེད་བ། ད་སྡིག་པ་སྤངས་ན་སྤངས་པའི་སྤངས་པ་དེ་ཨ་ནི་ཡོད་པ་དེ་ཤེས་བྱ་ལ་སྲིད་པ་ལ་ནི་ཡོད་པ་དེ་གཏན་འཁེལ་བ་རེད་བ། ཡང་སྒོས་རང་གི་རྒྱུའི་སྟེང་འདི་ལ་སྒྲུབ་རུང་ཡིན་པ་ཤེས་ཡོང་དུས་ཨ་ནི་དེ་ད་ཅི་ལྟར་ནི་ཡོད་པ་ཙམ་དུ་མ་ཟད་སོ་སོ་གི་སེམས་ཀྱི་སྟེང་དུ་ཨ་ནི། སྡིག་པ་སྤངས་ནས་སེམས་ཀྱི་སྟེང་དུ་སྡིག་པ་སྤངས་སྡུག་བསྔལ་སྤངས་པའི་ཐར་པ་སྒྲུབ་པའི་ཡོད་པ་དེ་བསམ་བློ་འཁོར་ཐུབ་ན་གསུངས་རེད། འདི་ལ་སྒྲུབ་རུང་ཡིན་པ་ཤེས་ཡོང་དུས་ཐར་པ་དོན་གཉེར་གྱི་ཨ་ནི་ཐར་པ་ཐོབ་པའི་གི་བསམ་བློ་དེ་སླེབས་ཡོང་དགོས་རེད། དངོས་གནས་པ་ཞེས་བྱུང་བ་ཡིན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་སྔོན་དུ་བློ་ལྡོག་རྣམ་བཞི། ད་བློ་ལྡོག་རྣམ་བཞི་མཁྱེན་གྱི་རེད་བ། ཨ་ནི་ག་རེ་ཟ། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། འོ་འདི་རེད་ད། འདི་ལ་བློ་ལྡོག་རྣམ་བཞི་གསུང་གི་རེད། རེད་བ། ལས་རྒྱུ་འབྲས་ག་རེ་ཟ། ག་རེ་ཟ། དལ་འབྱོར་རྙེད་དཀའ་བ་བྱས། ནས་འཆི་བ་མི་རྟག་པ་བྱས། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་དེ་ལ་བློ་ལྡོག་རྣམ་བཞི་གསུང་གི་རེད། ཡིན་སོང་། སྤྱིའི་ཆ་ནས་བློ་ལྡོག་རྣམ་བཞི་འདི་སྐྱེས་བུ་ཆུང་དང་འབྲིང་གི་ཉམས་ལེན་གཉིས་ཀ་དེ་ནང་ལ་ཚུད་བསྡད་ཡོད་རེད། དལ་འབྱོར་རྙེད་དཀའ་བ་བསམ་པ་འཆི་བ་མི་རྟག་པ་འདི་ཨ་ནི་སྐྱེས་བུ་ཆུང་ངུ་ཡི་བསམ་བློ་བཏང་སྟངས་རེད། རེད་བ། ཨ་ནི་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དེ་སྐྱེས་བུ་འབྲིང་གི་བསམ་བློ་བཏང་སྟངས་རེད། བློ་ལྡོག་རྣམ་བཞི་ནང་ལ་སྐྱེས་བུ་ཆུང་བ་དང་འབྲིང་གི་ཉམས་ལེན་དེ་ནང་ལ་ཚུད་བསྡད་ཡོད་རེད། ད་ཨ་ནི་ངེས་འབྱུང་སྐྱེས་པ་ཡིན་ན་ཡང་བསམ་བློ་ད་ག་རང་བཏང་དགོས་ཀྱི་རེད། ཁྱེད་ཚོས་ག་རེ་ཟ། ལམ་གཙོ་རྣམ་གསུམ་མགོ་ཁོ་རང་ལ་ཡོད་པ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག། སྐྱེས་བུ་ཆུང་ངུ་ཡི་བསམ་བློ་བཏང་སྟངས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ན། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག། སྐྱེས་བུ་འབྲིང་། ད་འདི་འདྲའི་བསམ་བློ་འཁོར་ཙང་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། འབྱུང་ན་དེ་ཡི་ཚེ་ན་ནི་ངེས་འབྱུང་སྐྱེས་པ་ལགས་གསུང་ཡས་དེ་ལམ་གཙོ་རྣམ་གསུམ་ནང་ལ་འོ་འདི་ཡོད་རེད། ད་ངས་ཁ་བདེ་པོ་བཤད་མཁན་བཟོ་འདྲ་ཆགས་པ་རེད། ཚིག་སྐམ་པོ་འདི་ངས་བཤད་བཞག་པ་རེད། དོན་ལ་ཡོད་མ་རེད་ད། རེད་བ། ཡིན་ནའི་ཚིག་སྐམ་པོ་འདི་རྣམ་པ་ཚོ་ལ་ཞུས་བཞག་པ་ཡིན་པ་ཡིན་ན་ཡང་ཁོ་ང་རང་ཚོ་ཚང་མ་བག་ཆགས་བཞག་ཡ་ལ་ཕན་ཐོགས་ཀྱི་རེད་བ། བློ་ལྡོག་རྣམ་བཞི་ཡི་ཉམས་ལེན་རྣམ་པ་རིམ་པ་བཞིན་དུ་དགོས། དེ་མེད་ན་དབང་པོ་རྣོན་པོ་བསོད་ནམས་ཀྱི་ཚོགས་བརྒྱབ་ཡོད་ན། བསོད་ནམས་ཀྱི་ད་ཚོགས་ཀྱི་རྒྱབ་རྟེན་ཡོད་ན་གསུངས་རེད་བ། རྐྱེན་དང་འཕྲད་ན་དམན་མཆོག་ཆོས་ཀྱི་རིགས་འགའ་ཤས་ལ་གནས་སྐབས་དེར་རྟོགས་གྲོལ་དུས་མཉམ་པ་ཞིག་དུས་མཉམ་པའི་བཟོ་འདྲ་སོགས་ཡོང་གི་ཡོད་ཀྱང་རེད་བ། ཡོང་གི་ཡོད་ཀྱང་ད་ཅིག་རིག་པ་རྣོན་པོ་དང་ད་སྐྱེ་བ་སྔ་མ་གི་བསོད་ནམས་ཀྱི་རྒྱབ་རྟེན་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། དེ་མེད་ན་བློ་ལྡོག་རྣམ་བཞི་དང་རིམ་པས་བྱས་ནས་འགྲོ་དགོས་རེད་གསུངས་རེད། སྐྱེས་བུ་ཆུང་ངུ་ལ་བསམ་བློ་བཏང་། སྐྱེས་བུ་འབྲིང་ལ་བསམ་བློ་བཏང་རེད་བ། ཨ་ནི་གཞི་ནས་ད་ངེས་འབྱུང་ལ་བསམ་བློ། ངེས་འབྱུང་དེ་སྤུས་དག་པོ་ཞིག་སྐྱེས་སོང་ན་དེ་ངེས་འབྱུང་སྐྱེ་ཡི་རྒྱུ་དེ་ག་རེ་རེད་འདུག་སྡུག་བསྔལ་དེ་ར། སྡུག་བསྔལ་མེད་ན་ངེས་འབྱུང་མེད། སྤྱོད་འཇུག་ལེའུ་དྲུག་པ་ནང་ལ་གསུངས་ཡོད་རེད། སྡུག་བསྔལ་མེད་ན་ངེས་འབྱུང་མེད། འཁོར་བ་པ་ལ་དྲེགས་པ་སྐྱེ་གསུངས་རེད་བ། འོ་འདི་རེད། སུ་འདྲ་བོ་ཡོད་ཀྱང་ཚེ་རབས་སྔོན་མ་རྣམས་བག་ཆགས་ཤིག་ཡོད་པ། བག་ཆགས་ཡོད་པ་ཞིག་ལ་བྱུང་བ་རེད་མ་གཏོགས་ཏེ་སྐྱེ་བ་སྔ་མ་ཞེ་པོ་བག་ཆགས་ད་དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་ཚེ་འདི་ལ་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་ལས་རྒྱུ་འབྲས་དཔང་དུ་བཙུགས། ལྷ་བླ་མ་ལ་གསོལ་བ་ཡག་པོ་བཏབ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡག་པོ་དྲན། ཕ་མེས་ཀྱི་དྲིན་ལན་ཡག་པོ་ཅིག་འཇལ། ཨ་ནི་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཀྱི་ཡིན། ང་ལ་དཀའ་ངལ་བྱུང་བ་ཡིན་ན་གལ་མི་འདུག་འདི་ཟག་བཅས་ཀྱི་ལས་ཀྱི་ཕུང་པོ་ནི་མ་བྱས་མེད་དྲག་བཏང་ཡ་རེད། ངས་གང་ཐུབ་ཅི་ཐུབ་ངའི་ཚེ་ལྷག་མ་འདི་མི་ལ་ཕན་པ་འབའ་ཞིག་སྒྲུབ། གཞན་ལ་ང་རྒྱལ་བྱེད་ཀྱི་མེད། ཕྲག་དོག་བྱེད་ཀྱི་མེད། རེད་བ། འགྲན་སེམས་བྱེད་ཀྱི་མེད། འོ་དེ་འདྲའི་ཅིག་གི་བསམ་བློ་འདི་མེད་པ་བྱེད་ཀྱི་ཡིན་ལ་བསམ་བློ་འདི་ཡང་སེ་ཡང་སེ་བསམ་བློ་བཏང་ཐུབ་པ་ཡིན་ན་བག་ཆགས་བཟང་པོ་ཞིག་བཞག་ཡོང་གི་རེད། སྐྱེ་བ་ཕྱི་མ་ཨ་ནི་བློ་ལྡོག་རྣམ་བཞི་ལ་ཞེ་དྲག་ཅིག་ཉམས་ལེན་བྱེད་མ་ཐུབ་པ་ཡིན་ན་ཡང་ཐད་ཀར་ཁ་ཐུག་ཁོ་རང་ཨ་ནི་ཡི་གེ་མར་ཤེས་དྲིན་དྲན་ དྲིན་གཟོ་དང་དེ་ནས་སྙིང་རྗེ་ཆེན་པོ་དེ་ལ་ཁ་ཐུག་ཉམས་ལེན་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། དེ་ཡིན་ད་ཚེ་འདི་ལ་བག་ཆགས་བཞག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བག་ཆགས་ཡོད་པ་ཞིག་ལ་བྱུང་བ་རེད་མ་གཏོགས། ཨ་ནི་སྤྱིར་བཏང་ང་རང་ཚོ་ལ་སྤྱིར་བཏང་ང་རང་ཚོ་གང་ཟག་ཚང་མ་ལ་ཨ་ནི་རྟོགས་པའི་ཀློང་རྡོལ་བ་དེ་འདྲ་མི་སྲིད་རེད་བ། ལམ་འདི་ན་དངོས་པོའི་གནས་ཚུལ་དང་བསྟུན་ནས་རིམ་པ་བཞིན་དུ་ཡོང་དགོས། བར་ལམ་དེ་རྒྱ་མི་གུང་ཁྲན་ག་རེ་ཟེར་རྒྱ་མིའི་རྒུན་འབྲུམ་བཏབ། ག་རེ་ཟེར་བར་ལམ་རྒྱ་མིའི་རྒུན་འབྲུམ་བཏབ། རེ་ཤིང་ལ་བཟོད་པ་སོགས། ག་རེ་ཟེར་ཨ་ལས་འོང་རྒྱ་མིའི་རྒུན་འབྲུམ་བཏབ། རི་འདི་ཤིང་ལ་བཟོད་པ་སོགས། སྣ་ཁ་18་བྱས་སོང་ཡང་ཡོང་གི་མི་འདུག་ད་འདི་ངས་དོན་དག་གོ་མ་སོང་། ག་རེ་ཟེར་རི་ཤིང་ལ་བཟོད་པ་སོགས་སྣ་ཁ་18་བྱས་སོང་ཡང་ཡོང་གི་མི་འདུག་ཨ་ལས། རྒྱ་མིའི་བར་ལམ་ཨ་ལས་ད་སྐུ་མདུན་གྱིས་ད་ལོ་རྒྱུས་སོགས་ལ་གསུངས་ན་ད་རྒྱ་མི་གིས་སྔོན་མ་འདི་འདྲ་འདི་འདྲ་བྱས་པ་རེད། ཡིན་ན་ཡང་ད་འགྲུབ་ཡོད་མ་རེད་གསུང་ཡས་དེ། སྣ་ཁ་18་བྱས་སོང་ཡང་ཡོང་གི་མི་འདུག་དངོས་ཡོད་ནམ་དུས་དང་བསྟུན་ནས་ཨ་ལས་འོང་ད་རྒུན་འབྲུམ་དང་སོན་ག་རེ་བཏབ་པ་ཡིན་པ་ཡིན་ན་ཡང་ཁོ་མི་དུས་ལ་བསྟུན་ནས་བཏབ་དགོས་རེད་མ་གཏོགས། དབྱར་ཁ་སྐྱེས་ཏེ་དགུན་ཁ་བཏབ། དགུན་ཁ་བཏབ་པས་ཏེ་དབྱར་ཁ་བཏབ་བསྡད་ན་ཡོང་མ་རེད་བ། འོ་འདི་འདྲ་རེད་རེད་བ། དབྱར་ཁ་གངས་བབས་ཤོག་ལབ་ན་བབས་ཀྱི་མ་རེད་བ། རེད་བ། གངས་འདི་དགུན་ཁ་བབས་དགོས་རེད་མ་གཏོགས་རེད་བ། དགུན་ཁ་ཨ་ནི། འོ་དེ་འདྲ་རེད་བ། ད་དབྱར་དུས་ཀྱི་ནམ་དུས་ལ་དཔེར་ནས་སོན་བཏབ་དགོས་རེད་གསུང་ཡས་རེད། འདི་གསུང་དགོས་ས་རེད། དངོས་པོའི་ནམ་དུས་དང་བསྟུན་ནས་རེད་བ། ངང་སྒུག་ལ་ལྟོས་དགོས་པ་མ་གཏོགས་ཧབ་ཧབ་བྱས་པས་མི་ཕན་ས། བསྐལ་པ་ནས་བསྐལ་པར་རེ་བ་རྒྱག་དགོས་པ་རེད་མ་གཏོགས་དེ། ང་ཚོ་བསྐལ་པ་ནས་བསྐལ་པར་རེ་བ་རྒྱག་དགོས་རེད་མ་གཏོགས་ཚེ་འདི་ལ་ལམ་སང་མ་ཟ་ཆོག་ཆོག་འཐུང་ཆོག་ཆོག་ཡོང་གི་མ་རེད་གསུངས་རེད། ང་རང་ཚོ་ལ་འདི་འདྲའི་དགོས་ཀྱི་ཡོད་རེད་བ། འདི་ཁག་པོ་རེད་གསུངས་རེད། རེ་བ་མ་གཏོགས་ལོ་གསུམ་ཕྱོགས་གསུམ་ལ་སྒྲུབ། ག་རེ་ཟེར་ལོ་གསུམ་ཕྱོགས་གསུམ་ལ་སྒྲུབ་དགོས་ལབ་ན་ཧ་ཅང་ཁག་པོ་རེད། རེད་བ། ང་ཚོ་མཚམས་མཚམས་ལ། ཚང་མ་ད་མ་རེད། ང་དང་ང་ཚོར་མིང་དང་གཏམ་འདོད་མཁན་དེ་ཚོ་རེད་བ། ད་དེང་སང་མགོ་འདི་ལ་བླ་མ་མེད་པ་ཡིན་པ་ཡིན་ན་མི་གྲལ་ལ་ཅིག་འབུལ་བ་ཕུལ་མཁན་རག་གི་མེད་པའི་བཟོ་འདྲ་འདི་ཡོང་གི་འདུག་བ། ཨ་ནི་གྲྭ་པ་གྲྭ་རྐྱང་ཡིན་ན་ཡང་བླ་མ་བསྟན་འཛིན། བླ་མ་ཤེས་རབ་ཟེར་ནས་བླ་མ་བཏགས་དགོས་ཀྱི་འདུག་བ། ཡང་མཐའ་མ་འདི་ལ་བླ་མ་ཡོད་པ་ཡིན་ན་ཁོ་ད་བསྟན་འཛིན་བླ་མ་རེད་དེ་མགོ་ལ་ཡོད་དང་གཞུག་ལ་ཡོད་ཀྱི་ཁྱད་པར་ཤེས་ཀྱི་འདུག་དེང་སང་གང་ཞིག་ག་འདྲ་ཡིན་ན། བླ་མ་བསྟན་འཛིན་ལབ་ཡས་དེ་ཁོ་གང་ཡོན་ཏན་གྱི་ཆ་ནས་བླ་མ་ཆགས་པ་རེད་ཟེར་ནས། བསྟན་འཛིན་བླ་མ་ལབ་ན་ཁོ་མི་རིགས་ཁོ་རང་བླ་མ་རེད་ཟེར་ཁོ་ཡོན་ཏན་ཡོད་མ་རེད་དེ་ལབ་ཀྱི་འདུག་རེད་བ། ཨ་ནི་ཨོ་ཁོ་ད་ལོ་གསུམ་ཕྱོགས་གསུམ་བསྡད་པ་རེད་ད་ཟེར་ནས། བླ་མ་སྒྲུབ་ཁང་ལོ་གསུམ་ཕྱོགས་གསུམ་བསྡད་ཚར་བ་རེད་ད་ཟེར་ནས། ཨོ་དེ་འདྲའི་ཅིག་སྐད་གྲགས་རྒྱག་མཁན་དེ་འདྲ་ཡོང་གི་འདུག་བ། ཨ་ནི་མར་ཐོན་དུས་སྐྲ་རིང་པོ་བྱས་རེད་བ། ཨ་རག་རིང་པོ། ལག་པ་ལ་སེན་མོ་དེ་འདྲའི་སྐྱེས་རེད་བ། དུག་ལོག་ཡང་གྲབས་སུབ་སུབ་བཟོས་པ་ཡིན་ན་ཨ་མ་མ་མ་སྐྱབས་སུ་མཆི། ལོ་གསུམ་ཕྱོགས་གསུམ་སྡོད་ནས་མར་ཐོན་རེད་ཟེར་ནས། རེད་བ། ནང་ལ་ལོ་གསུམ་ཕྱོགས་གསུམ་སྡོད་པའི་གི་ད་འདི་ཡོད་དམ་མེད་ང་ཚོ་ལབ་ཐུབ་ཀྱི་མ་རེད་དེ། ད་འདི་འདྲ་ཡོད་པ་ཡིན་ན་ང་ཚོ་སྐད་གྲགས་ཆེན་པོ་རེད་འདུག་བ། རེད་བ། དངོས་གནས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཁ་ཡོད་ལག་ཡོད་ཀྱི་ཉིན་མཚན་བསྟུད་མར་ང་རང་ཚོ་འདྲ་དཀའ་ལས་རྒྱབ་མཁན་དེ་ཚོ་ཞེ་དྲག་ཞེ་དྲག་མི་འདུག་བ། རེད་བ། དེ་ཡོད་དེ་མང་ཆེ་བ་མང་ཆེ་བ་ཞུ་བ་ལ་མཚམས་མཚམས་ལ་ང་ཚོ་མིང་གི་ཐོག་ནས་ཨ་ནི་གོ་གནས་ཆེ་ཆུང་འདི་འདྲའི་ཅིག་གི་རྩོད་མཁན་འདི་འདྲའི་ཡོང་བསྡད་འདུག་དཔེ་ཁག་པོ་རེད་དྲན་གྱི་འདུག་བསྡད་འདུག་ག་བ་བསྡད་འདུག་ལོ་གསུམ་ཕྱོགས་གསུམ་ལ་སྒྲུབ་དགོས་ལབ་ན། ལོ་གསུམ་ཕྱོགས་གསུམ་ལ་བྱང་ཆུབ་སེམས་སྒྲུབ་དགོས་ལབ་ན་ད་ཁག་པོ་རེད་གསུངས་རེད་རེད་བ། བྱང་ཆུབ་ཀྱི་སེམས་སྒྲུབ་པའི་ཕར་བཞག་དང་པོ་སོ་སོ་ཡི་ཁོང་ཁྲོ་ཡི་ཏིག་ཙམ་ཉུང་དུ་ཕྱིན་མི་འདུག་ལྟ་བ་རེད་མ་གཏོགས་རེད་བ། རེད་བ། ལོ་གསུམ་ཕྱོགས་གསུམ་བསྡད་ག་བྱེད་རེད་བ། མགོ་ལ་ག་རེ་ཟ་སྐྲ་ལ་ཤིག་ཕོག་དེ་ནས་གཟུགས་པོ་ཆ་ཚང་དྲི་མ་ཁ་བསྡད་བསྡད་པ་ཡིན་ན་ད་ནི་རླུང་གིས་འཚོས་ནས་མར་ཐོན་ཡོང་གི་རེད་བ། རེད་བ། ཨོ་དེ་ཡིན་གྱི་མ་རེད་གསུང་གི་རེད། དེ་མ་གཏོགས་ལོ་གསུམ་ཕྱོགས་སུ་སྒྲུབ་དགོས་ན་ལབ་ན་ཧ་ཅང་ཁག་པོ་རེད། བྱང་ཆུབ་ཀྱི་སེམས་བསྒོམ་པའི་ཉེར་ལེན་གྱི་རྒྱུ་རེད་བ། དམིགས་རྣམ་བསྐྱང་རྒྱུ་དང་ལྷན་ཅིག་བྱེད་རྐྱེན་མཐུན་རྐྱེན་ལ་ཚོགས་བསགས་སྒྲིབ་སྦྱང་དགོས་འདི་རེད་དོ་བ་དེ། ཚོགས་བསགས་ཡ་དེ་དཔེ་གལ་ཆེན་པོ། སྒྲིབ་པ་སྦྱང་ཡ་དེ་ད་སྒྲིབ་པ་སྦྱང་ཡ་དེ་བ་ལ་ལེའུ་གཉིས་པ་སླེབས་དགོས་རེད་བ། ཨ་ནི་དམིགས་རྣམ་སྐྱོང་དམིགས་པ་ག་འདི་རེད། རྣམ་པ་ག་རེད། དམིགས་པ་དེ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་དམིགས་པ་གཙོ་བོ་དེ་སྙིང་རྗེ་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་དགོས། དམིགས་པ་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་ནས་རྣམ་པ་ག་རེ་སྡུག་བསྔལ་དེ་བྲལ་དགོས་རུ་རྣམ་པ་དེ་ལ་འཛིན་སྟངས་བྱེད་སྟངས་དེ་གསུང་དགོས་རེད། ཁོ་བྱེད་སྟངས་དེ་བསམ་བློ་བཏང་སྟངས་དེ་སྡུག་བསྔལ་དེ་བྲལ་དགོས་འདུག་སྡུག་བསྔལ་བྲལ་གྱི་བྱེད་སྟངས་ག་འདྲའི་ཐབས་ཤེས་དེ་འཚལ་ནས་དམིགས་ས་དེ་སེམས་ཅན་ལ་དམིགས། དཔེར་ན་དེ་འདྲའི་ཁ་ལག་ཞིམ་པོ་ཅིག་ཡོད་པ་ཡིན་ན། མིག་དེ་ཁ་ལག་ལ་ལྟ། ལག་པ་ཡིས་བླུགས་ནས་བྲོ་བ་མྱོང་དགོས་རེད་མ་གཏོགས། ལག་པ་གིས་ཁ་ལག་དེ་ཁ་ནང་ལ་བླུགས། ཨ་ནི་བྲོ་བ་མ་མྱོང་བ་བྱས་བསྡད་པ་ཡིན་ན་བྲོ་བ་མྱོང་ཐུབ་མ་རེད་བ་གསུངས་རེད། མཁྱེན་སོང་ངས། འོ་འདི་ནང་བཞིན། ཨ་ནི་དམིགས་ས་དེ་སེམས་ཅན་ལ་དམིགས། བྱེད་སྟངས་དེ་རྒྱག་རེས་རྒྱག་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་གསུངས་རེད། རེད་བ། སེམས་ཅན་ལ་དམིགས་ནས་ རྣམ་པ་འདི་དམིགས་རྣམ་ལ་དམིགས་པ་དང་རྣམ་པ། རྣམ་པ་འདི་འཛིན་སྟངས་བྱེད་སྟངས་དེ་ལ་གསུང་གི་རེད། བསམ་བློ་བཏང་སྟངས་དེ་ལ་ད་རྣམ་པ་རྣམ་པ་གསུང་གི་རེད། བསམ་བློ་བཏང་སྟངས་ནི་སྡུག་བསྔལ་འདི་བྲལ་ན་ཅི་མ་རུང་ལབ་ཡ་བསམ་བློ་དེ། སྡུག་བསྔལ་དང་བྲལ་བ་དེ་བདག་གིས་བྱེད་ཀྱི་ཡིན། དེའི་ཆེད་དུ་ངས་འབད་རྩོལ་བྱེད་ཀྱི་ཡིན་ལབ་ཡ་བསམ་བློ་འཁོར་ཐུབ་པ་རྣམ་པ་རེད་ད། འོ་དེ། ཨ་ནི་ད་རྣམ་པ་བསྐྱང་རྒྱུ་དང་དམིགས་རྣམ་བསྐྱང་རྒྱུ་དང་བསམ་བློ་ཡང་སེ་ཡང་དང་དེ་གི་རྒྱབ་རྟེན་དང་ལྷན་ཅིག་བྱེད་མཁན་དེ་མཐུན་རྐྱེན་དེ་ལ་ཚོགས་བསགས་སྒྲིབ་པ་སྦྱོང་དགོས་རེད། བསོད་ནམས་བསགས་དགོས་རེད་གསུང་ཡས་རེད། འདི་རེད། བསོད་ནམས་གཅིག་པུ་བསགས་ནས་ཕན་གྱི་མི་འདུག་བ། ཚོགས་བསགས་སྒྲིབ་སྦྱང་ལ། བླ་མ་ལ་གསོལ་བ་འདེབས་པ་དེ་རྣམས་ལ་ཧུར་ཐག་བྱས་ནས་འདི་བླ་མ་ལ་ལྷ་བླ་མ་ལ་གསོལ་བ་བཏབ་དགོས་ཀྱི་འདུག་བ། རེད་བ། བླ་མ་ལ་གསོལ་བ་འདེབས་པ་དེ་རྣམས། རེད་བ། རྣམ་པ་ཚོ་ད་འདི་ནས་ཞུས་བཞག་པ་ཡིན་པ་ཡིན་ན་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པའི་སྤྱོད་འཇུག་གི་འགྲེལ་པ་ང་ཚོ་ཀློག་དགོས་པ་རེད། གོ་མ་གོ་བྱུང་བ་ཡིན་པ་ཡིན་ན་སོ་སོ་གི་མདུན་ལ་ད་མཆོད་བཤམས་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མེད་པ་ཡོད་མ་རེད། ཨ་ནི་ཕྱག་གསུམ་འཚལ། མཆོད་པ་ཕུལ། མེ་ཏོག་ར་ཕུལ། ཨ་ནི་བླ་མ་གི་བཀའ་དྲིན་དྲན། ད་ངས་འདི་འདྲ་ཤེས་མ་སོང་ཟེར་ནས་ཡང་ཤོད་ལ་ཡང་བླ་མ་ལ་གསོལ་བ་བཏབ། བླ་མ་གི་གསུང་ཆོས་དེ་ཚོ་ཉན། རེད་བ། བླ་མ་ལ་གསོལ་བ་ཡག་པོ་ཅིག་བཏབ་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོང་གི་རེད་གསུང་གི་འདུག་བ་དེ། བླ་མ་ལ་གསོལ་བ་འདེབས་པ་དེ་རྣམས་ལ་ཧུར་ཐག་བྱས་ན། བཀའ་གདམས་གོང་མའི་གསུང་སྒྲོས་ལ། གདུལ་བྱའི་བསོད་ནམས་མི་གནས་པ་ཡིན་པས། ལོ་བརྒྱར། ལོ་བརྒྱར་མི་སྐྱེ་སྙམ་པ་ཡང་། ད་གཟོད་སྐྱེ་ཡོང་ཞེས། སྐྱེ་ཡོང་བ་ཡིན་ཞེས་འབྱུང་བ་ཞིག་དངོས་གནས་རེད། འདུས་བྱས་ལབ་མཁན་དེ་ཁོ་ཡར་རྒྱས་འགྲོ་ཡས་ཅིག་རེད་མ་གཏོགས། བསམ་བློ་ལབ་མཁན་དེ་ཡར་རྒྱས་འགྲོ་ཡས་རེད་མ་གཏོགས། ཡར་རྒྱས་མ་འགྲོ་བའི་བསམ་བློ་ཡོང་བ་ནི་ཉི་མ་གཅིག་སྐྱེ་ཡོང་གི་རེད་གསུང་གི་འདུག་བཀའ་གདམས་གོང་མ་ལ་གསུང་སྒྲོས་ལ། རེད་བ། འགྱུར་བ་ཡོང་རྒྱུ་ཡོད་པ་100%ཡི་ཐག་བཅད་ནས་ཤེས་ཐུབ། འགྱུར་བ་ཡོང་རྒྱུ་ཡོད་པ་ཟེར་ཏེ་སྐུ་མདུན་རང་ཉིད་ཉམས་མྱོང་གི་ཐོག་ནས་གསུངས་པ་རེད། དེ་ག་དེ་ལྟར་སྒོ་སྣ་ཚོགས་ནས་བྱང་ཆུབ་སེམས་ལ་ངལ་བ་གནས་ཟིན་བྱུང་མཚམས། སྨོན་སེམས་ཆོས་རྒྱལ་གསུང་རྒྱུ་འདི་གསུངས་ས་རེད་བ། དེར་བརྟེན་བརྟན་པོ་ཡོང་རྒྱུ་དང་། ལྷག་པར་ལྷ་མིའི་དྲུང་ནས་བླངས་ན། དབང་པོ་ལྟ་བུ་ཡོད་པས། དཔང་པོ་ལྟ་བུ་ཡོད་པས་སེམས་ལ་ཁྱད་པར་བྱུང་བས། ད་བྱང་ཆུབ་ཀྱི་སེམས་སྨོན་སེམས་དང་འཇུག་སེམས། སྨོན་སེམས་ཀྱི་སྡོམ་པ་བླངས་ཏེ་འཇུག་སེམས་ཀྱི་སྡོམ་པ་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་བླངས་པའི་སྐབས་ལ། ད་བླ་མའི་གི་དྲུང་ནས་བླངས་ཐུབ་པ་ཡིན་པ་ཡིན་ན་དཔང་པོ་བཟོ་འདྲ་ཆགས་ཡོང་གི། ངས་བླ་མའི་དྲུང་ནས་ལེན་པ་ཡིན། བླ་མ་དེ་བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་དེ་རེད་ཟེར་ནས་འདི་ག་རེ་ཟ། ཅིག་བསམ་བློ་འཁོར་གི་རེད། བླ་མ་ནི་ངའི་དཔང་པོ་རེད་ད་ཟེར་ནས་ངས་གང་ཉམས་ལེན་བྱས་པ་དེ་བླ་མ་དཔང་པོ་ཡོད་ཟེར་ནས་ང་རང་ཚོ་དཔང་པོའི་ཚུལ་གྱིས་འདི་ད་ཡོང་ཡ་ལ་ཁྱད་པར་ཡོང་གི་རེད་གསུང་གི་འདུག་བ་དེ། དེ་སེམས་བརྟན་པོ་ཡོང་རྒྱུ་དང་། ལྷག་པར་བླ་མའི་དྲུང་ནས་སྨོན་སེམས་དང་། ཨ་ནི་འཇུག་སེམས་ཀྱི་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་བླངས་ན། བླ་མའི་དྲུང་ནས་བླངས་ན་དཔང་པོ་ལྟ་བུ་ཡོད་པས། དཔང་པོ་ལ་ནི་ང་ཚོ་ཇཇ་མེན་ཊི་ལབ་དགོས་རེད་པ། དཔང་པོ་ལྟ་བུ་ཡོད་པས་སེམས་ལ་ཁྱད་པར་ཆེན་པོ་ཡོད་ཟེར་ནས། དེ་ནས་སྤྱོད་པ་ལ་སློབ་འདོད་བྱུང་མཚམས། གལ་སྲིད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་བྱུང་ཡས་ཀྱི་མཚམས་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་འཇུག་སེམས་སུ་འགྱུར་བ་ཡིན་ཟེར་ནས་རེད་བ། དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡས་དེ། གལ་སྲིད་ང་ཚོ་སྨོན་སེམས་བསྐྱེད། སྨོན་སེམས་ཡང་སེ་ཡང་སེ་གོམས་འདྲིས་བྱས། དེའི་ཤུགས་རྐྱེན་གྱིས་ངས་ད་ང་སྤྱོད་པ་ལ་སློབ་དགོས་ཀྱི་འདུག་ཟེར་ནས། ད་ངས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་བློ་དེ་ཤུགས་ཆེན་པོ་དེ་སླེབས་ཡོང་དུས། ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་ཨ་ནི་སེམས་ཅན་ལ་ཕན་པ་སྒྲུབ་ཐུབ་པ་ཡིན་ན་དེ་ནུས་པ་ཆེན་པོ་ཡོང་གི་རེད་གསུང་གི་འདུག་དེ་ལ་འཇུག་སེམས་གསུང་གི་རེད། ལེའུའི་མཚན་བསྟན་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ།